རྒྱུད་བཞི་ནང་ལ་མྱི་གི་ལུས་པོ་གི་གྲུབ་ཆ་ཚང་མ་བཤད་དེ་རེད། གྲུབ་པ་ལུས་ཟེར་གྱི་ཅིག་ཡོད། རེད་རེད། གྲུབ་པ་ལུས་ཀྱི་ནང་ལ་མི་གི་ཁོ་རང་གི་ལུས་པོ་ཆགས་འོས་དེ་ལ་ཐོག་དང་པོ་ག་འདྲ་རེད་ཟེར་དུས་རྒྱུ་གསུམ་འཛོམས་དགོས་རེད་ད། རེད། རྒྱུ་གསུམ་ག་རེ་ཟེར་ན་ཁུ་ཁྲག་སེམས་གསུམ་ཟེར། ཕ་གི་ཁུ་བ་དེ་དང་མ་གི་དེ་ཁམས་དམར་ཡོད་ཀ། དེ་དང་རང་གི་རྣམ་ཤེས་ཟེར་རེད་ད། སེམས་རྣམ་ཤེས་ར། དེ་རེད། དེ་ཐོག་ལ་ལས་ཟེར་གྱི་ཅིག་འཛོམས་དགོས་རེད་ད། ཡ་ད་ད་ཁྱོད་ཟེར་རྒྱུ་དེ་རེད། འདི་སྨན་ཁང་ནང་དེ་འདྲ་བརྟག་དཔྱད་ཡེད་རྒྱུ་ད་ཁྱོད་འདི་ནང་ཐོན་འདོད་ནི་རེད་ད། ཁུ་ཁྲག་རེད་རེད། ཁུ་ཁྲག་ནང་ཐོན་འདོད་ནི། རེད་རེད། ཁུ་ཁྲག་གི་ནང་དེ་ཆ་རྐྱེན་འདྲ་བོ་མ་འཛོམས་ན་ད་དེ་ཐོན་གི་ཡོད་ནི་མ་རེད། རེད་རེད། ད་ལྟ་རྒྱ་གི་སྨན་ཁང་ནང་དེ་བརྟག་དཔྱད་ཡེད་རྒྱུ་ཚང་མ་དེ་རེད། རེད། དེ་འོག་གི་དཔལ་ལྡན་གསོ་བ་རིག་པ་དཔལ་ལྡན་རྒྱུད་བཞི་གི་ནང་ཆི་གསུངས་ཡོད་ནི་རེད་ཟེར་ན། ཁུ་ཁྲག་དཀར་སྐྱ་མངར་ལ་མང་བ་དང་ཟེར་ནི་རེད། རེད། ཟླ་མཚན་ཚོན་ཁུ་རི་བོ་ཁྲག་འདྲ་བ། བཀྲུས་ན་དྭངས་འགྱུར་སྐྱོན་མེད་མངལ་ཆགས་བྱེད་ཟེར་ནི། རེད་རེད་རེད། ད་དེ་མོ་གི་རྒྱུ་རྐྱེན་ཟིག་འཛོམས་སོང་ན་ད་ཁོ་རང་གི་རྒྱུ་ཟིག་འཛོམས་སོང་ན་ད་རྒྱུ་ཆ་ཚང་ཡིན་ཟེར་ནི། དེའི་ཐོག་ལས་ཟེར་རྒྱུ་ཟིག་འཛོམས་དགོས་ཟེར་ནི་རེད། ད་འོག་གི་གསོ་བ་རིག་པ་དཔལ་ལྡན་རྒྱུད་བཞི་དེ་ནང་འདི་གསུངས་ཡོད་ནི་རེད། འདི་གསུངས་ཡོད་ནི་རེད་ད། རེད་རེད་རེད། གསོ་བ་རིག་པ་དཔལ་ལྡན་རྒྱུད་བཞི་ཟེར་རྒྱུ་ཁ་རུ་དཔེ་ཆ་ཞིག་མ་རེད། ངས་དེ་ཟེར་གོ་ད་ངས་དྲི་བ་དེ་ཟེར་གོ། ཁམས་དཀར་དམར་གཉིས་ཀ་འཛོམས་དགོས་གི་རེད། དེ་ང་འདོད་གི་ཡོད། ཡིན་ནའང་ཁམས་དཀར་དམར་དེ་གསང་བའི་ནང་རྣམ་ཤེས་ཟེར་མཁན་དང་ལས་ཟེར་བ་དེ་མི་དགོས། རྣམ་ཤེས་མ་དགོས་ལས་མི་དགོས་ན། དེ་དགོས་གསུངས་ཡོད་ནི་རེད། དགོས་གསུངས་ཡོད་རེད། དགོས་དོན་ནི་ཁུ་ཁྲག་སེམས་གསུམ་ཟེར་ཡོད་ཀ། སེམས་ཟེར་རྒྱུ་རྣམ་ཤེས་རེད། རེད་རེད། སེམས་ཟེར་རྒྱུ་རྣམ་ཤེས་རེད། དེ་ནས་ཁྱོད་དེའི་སྟེང་ང་འདི་ཁུ་ཁྲག་སེམས་གསུམ་འཛོམས་སོང་ན་ཁྱོད་རང་ལས་མེད་ན་དེ་མངལ་ཆགས་རྒྱུ་ད་རྐྱེན་འདྲ་བོ་མི་འཛོམས་གི་ཟེར། རེད་རེད་རེད། ད་ལས་རྐྱེན་རེད། རེད་རེད། ད་དེ་རེད། ཨ་ཡ། ད་ངས་ཁྱོད་ཅིག་དྲི་བ་བཀོད་ཨ། དཔེ་བཞག་ན་ཁྱེད་རང་གི་གསོ་བ་རིག་པ་གཞི་བཞག་གི་སྟེང་ནས་བྱས་པ། ཕ་མའི་ཁུ་ཁྲག་དེ་གསང་བ་དེ་ནང་ལ་རྣམ་ཤེས་ཀྱི་འཁོར་དེ་བཞུགས་དགོས་རེད་ཡ། དེ་བཞུགས་དགོས་ན་ཁོ་མངལ་ཆགས་པའི་གནས་སྐབས་ན་རྣམ་ཤེས་དེ་ནང་གསར་པ་དང་དྲན་པ་དང་གང་ཡང་མེད་པ་ནག་ཐིམ་སེ་རེད་བ། ཏུ་གི་དེ་གི་རེད་བ། དེ་གལ་ཏེ་ཁོ་རྣམ་ཤེས་གསར་ཞིང་རིག་པ་དེ་ཡིན་ན་ཁོ་མངལ་ཆགས་པའི་གནས་སྐབས་ན་ནག་ཐིམ་སེ་དགོས་གི་མི་འདུག་ཨ། ད་དེ་བཤད་རྒྱུ་ཡོད་ནི་མ་རེད། ཁྱོད་དེ་ཡང་དེ་བཤད་རྒྱུ་ཡོད་རེད། གཙོ་བོ་དེ་རེད། ཁྱོད་རེད་ཨ། ཁྱོད་བཤད་ཚོད་སྐད་ཆ་ ངས་ཟེར་ན་དེ་རེད། སྤུ་གུ་ཆུང་ཆུང་ཡིན་ན་ཡང་ཁོ་རང་གི་འདི་ཀླད་པ་གི་རེད་རེད། ཀླད་པ་གི་ཀླད་པ་གི་ཁོ་རང་གི་ནར་མ་སོན་པའི་ཡོད་ར། ཀླད་པ་གི་ནར་མ་སོན་སྐབས་ལ་ཁོ་རང་གི་བསམ་བློ་རྒྱ་ཆེན་པོ་བསམ་བློ་མཐའ་ཆེན་པོ་དེ་ར་བཏང་ཐུབ་གི་མ་རེད། རྣམ་ཤེས་ཡོད་རེད། ཁོ་རང་གི་བྱེད་སྟངས་ཡིན་ན། འོ་ན་སློབ་སྦྱོང་གང་ཅི་མ་བྱས་པ་བྱས་ནས་ར་ཀླད་པ་ནར་སོན་དུ་ཡོང་ར། དེ་ནས་གི་འདྲ་མ་འདྲ་ལག་ཤེས་དང་གི་འདྲ་མ་འདྲ་ཤེས་འོང་དང་། རྒྱ་སྐད་ཤེས་པ་དང་དབྱིན་ཇི་ཡི་གེ་ཤེས་པ་དང་ད་ག་རེ་བྱས་ནས་ཤེས་པ་རེད། ཀླད་པ་ནི་ག་རེ་ཟེར་དགོས་རེད། ནར་སོན་གྱི་ཁོ་རང་བཞིན་གྱིས་སོན་འོང་རེད་ར། ཁ་ལག་ཟ་དེ་བསྡད་ག་ནི་རེ་སོན་འོང་ར། སློབ་སྦྱོང་གང་ཅི་བྱེད་དགོས་མ་རེད། དེ་ནི་ཚང་མ་ཤེས་འགྲོ་གི་ར། ཀླད་པ་ཆུང་ངུ་རེད་འགྲོ་རེད་ར། དེ་དགོས་རེད། དེ་ཡ། དེ་རྣམ་ཤེས་སྟེང་ནས་བཞག་གི་རེད། འདི་ཀླད་པ་སྟེང་ནས་བཞག་གི་རེད་ཟེར་བ། ཀླད་པ་ནི་ལྷོད་སུ་གཏོང་ས་ཀླད་པ་ཡིན་མ་རེད། ཀླད་པ་ཡིན་མ་རེད། དེ་ངས་ཁྱོད་ལྟར་བྱ། དེ་ངས་བྱ། ཀླད་དེ་རྣམ་ཤེས་ཁོ་རང་གི་ཁྱོད་ད་ལྟ་ནག་ཏོག་སེ་གཏོང་དགོས་ད་དེ་རྣམ་ཤེས་གསར་ཞིག་རེད་རེད། དེ་ང་ཁྱོད་ལ་ཟེར་ད་རུང་ངས་དྲི་བ་དེ་མ་ངས་དེ་རེད། དཔེ་བཞག་ན་ཁྱེད་རང་གི་ཀླད་པ་ལ་སྐྱོན་ཞུགས་ན། གསར་ཞིང་རིག་པ་ལ་སྐྱོན་ཞུགས་གི་ཨེ་རེད། རེད་རེད། ད་ངས་ཁྱོད་དེ་ལན་གསལ་པོ་ཞིག་རྒྱག་དེ་རེད། གསོ་བ་རིག་པ་གི་དཔལ་ལྡན་རྒྱུད་བཞི་གི་ནང་ལ་ཆི་གསུངས་ཡོད་གི་ནི་རེད་ཟེར་ན། སྲིད་པའི་རྩ་བོ་ཆེ་རྣམ་བཞི་ཟེར་རྒྱུ་གསུངས་ཡོད་ནི་རེད། རྩ་བཞི་གསུངས་ཡོད་ནི་རེད། ད་དེ་ཆི་གསུངས་གི་ཡོད་ནི་རེད་ཟེར་ན། དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ་ཀླད་པ་ལ་སྲིད་རྩ་ཕྲན་500་སྐོར་གསུངས་ཡོད་ནི་རེད། དྲན་པའི་དབང་པོ་གསལ་བར་བྱེད་པའི་རྩ་སྙིང་ལ་སྲིད་ཀྱི་རྩ་ཕྲན་500་སྐོར་གསུངས་ཡོད་ནི་རེད། ལུས་ཀྱི་དབང་པོ་ཁྱབ་པར་བྱེད་པའི་རྩ། ལྟེ་བ་ལ་སྲིད་རྩ་ཕྲན་500་སྐོར་གསུངས་ཡོད་ནི་རེད། འོད་ཟེར་རྒྱུན་འཕེལ་བར་བྱེད་པའི་རྩ། མཚན་མ་ལ་སྲིད་རྩ་ཕྲན་500་སྐོར་ཟེར། ད་དེ་ཁོ་ཁྱོད་ད་ལྟ་ཟེར་རྒྱུ་འདི་ཆི་ཟེར་ཟེར་ཏེ་ཀླད་པ་ཁོ་རང་བྱེད་ནུས་ཟེར་ཏེ་བྱེད་ནུས། རེད། བྱེད་ལས། བྱེད་ལས་ཟེར་ན་གོ་ག་ཡ། ད་ང་ཚོ་ངས་མ་སྐད་ཆ་རྡོག་རྡོག་དེ་མ་རེད་ད། རྣམ་ཤེས་ཟེར་མཁན་དང་ཀླད་པ་ཟེར་མཁན་རྡོག་རྡོག་དེ་ག་ནས་ཤེས་དགོས་རེད། དཔེ་བཞག་ན་ཁྱེད་རང་གི་ཡང་ན། འདི་ཡོད་མ་རེད། ཀླད་པ་རྐྱང་རྐྱང་རེད་ཟེར་གི་ཡོད་རེད། དེ་འདི་འདྲ་ཟེར་རྒྱུ་རེད་ད། དཔེ་ཆ་ངས་ཏག་ཏག་བལྟས་མ་མྱོང་། ངས་དེ་འདྲ་ཅིག་གོ་མྱོང་། ཀླད་པ་རྐྱང་རྐྱང་ཡིན་ན། ཀླད་པ་རྐྱང་རྐྱང་ཡིན་ན། ཁྱོད་ཚོ་གོ་ཨ། ངས་ཁོང་གི་ཅིག་གསུངས། གོ་སྐབས་ཅིག་སྤྲད། ཨོ་ཡ། ཁོང་ལ་གོ་སྐབས་ཅིག་སྤྲད་དགོས། བརྒྱ་ཆ་100། ཁོང་ཨ་རེ། ཁོང་གི་ཅིག་གསུང་དགོས་ཟེར། ཤ་མ་བརྗེད། ཁྱོད་ཀྱི་ཀླད་པ་ལ་གནོད་པ་བྱེད་ཐུབ་རེད་མ་རེད་ཟེར་དེ་ལས། རྣམ་ཤེས་གི། དེ་ཟེར་གི་མེད་ང་དེ། རྣམ་ཤེས་གི་དེ་རྣམ་ཤེས་དང་ཀླད་པ་གཉིས་འདུས་པ་མ་ལ། རྣམ་ཤེས་གི་སྟོབས་གཅིག་གིས་ཀླད་པ་ལ་གནོད་བྱེད་པ་དང་ཡང་ན་ཀླད་པའི་གི་སྟོབས་གཅིག་གིས་རྣམ་ཤེས་ལ་གནོད་བྱེད་པ་དེ་ན་ཡོད་རེད་ཟེར་དེ་ལས། དེ་མ་རེད། ཡོད་རེད་ཟེར། དེ་ཟེར་གི་མ་རེད། ངས་རྣམ་ཤེས་ཁས་ལེན་གི་མ་རེད། རྣམ་ཤེས་ཁྱོད་ཁས་ལེན་མ་རེད། ཁས་ལེན་མ་རེད། ཁས་ལེན་མ་རེད། དེ་རྣམ་ཤེས་ཁས་ལེན་རེད། དེ་སྐད་ཆ་བས་ཆོག་རེད། དེ་ནས་ད་ཁྱོད་རེད། ཤེས་པ་ལ་བརྟེན་ནས། ད་ལྟ་ཁྱོད་ཀྱི་རྣམ་ཤེས་ཀ་རྣམ་ཤེས་དེ་གསལ་བ་དང་མི་གསལ་བ་ཆགས་ཀྱི་ཡོད་རེད་ལེ། རྣམ་ཤེས་གསལ་བ་དང་མི་གསལ་བ་ཆགས་ཀྱི་ཡོད་རེད། དེ་གསལ་བ་དང་ཆགས་རྒྱུ་ཡོད་མི་ཡོད་དེ། རྐྱེན་གང་དེའི་སྟེང་ནས་བྱུང་བ་རེད། ཁོ་རང་རྣམ་ཤེས་དེ་ཁོ་རང་གསལ་བ་དེ་ལ་རྐྱེན་འགྱུར་ལྡོག་གང་དེའི་སྟེང་འགྲོ་རེད་ཟེར་དེ་རེད་ལེ་ཁྱོད་འགྲོ། ངས་དེ། ང་རང་ཚོ་རྣམ་ཤེས་གསལ་མི་གསལ་ཟེར་མཁན་རྣམ་ཤེས་མ་རེད། གསལ་མི་གསལ་ཚང་མ་ཀླད་པ་གི་ནུས་པ་རེད་ཟེར་བ་རེད། དེ་ལ་འགྱུར་ལྡོག་ག་ནས་འགྲོ་རེད། ད་ངེད་ཚོ་གི་དབང་དུ་བཏང་ན་ངེད་ཚོ་རྣམ་ཤེས་ཁས་ལེན་རེད་ལེ། རེད་རེད་རེད། ད་ངེད་ཚོ་རྣམ་ཤེས་ཁས་ལེན་པའི་ཚད་དུས་ལ་དེ་ལ་གནོད་བྱེད་ཅིག་འགྲོ་གི་རེད། ད་ལྟ་ཀླད་པ་གི་ཐོག་ཅིག་གནོད་བྱེད་ཅིག་འགྲོ་གི་རེད། རེད་རེད། དེ་གནོད་བྱེད་འགྲོ་སྟངས་དེ་ག་འདྲ་རེད་ཟེར་ཁྱོད་དྲི་བ་དེ་རེད། རེད་རེད། དེ་རེད་དེ། ངེད་ཚོ་གི་ཟེར་ན་འོ་ན་ད་རྣམ་ཤེས་ཡོད་རེད། ཀླད་པ་ཡང་ཡོད་རེད། རྣམ་ཤེས་དང་ཀླད་པ་གཉིས་ཁ་ཁ་རེད། ཡིན་ན་ཡང་དེ་གཉིས་ཕན་ཚུན་ལ་དེ་ནི་གནོད་བྱེད་འགྲོ་རྒྱུ་ཡོད་རེད། འགྲོ་རྒྱུ་ཡོད་རེད་ཟེར། གཅིག་ལ་གཅིག་བརྟེན་གྱི་ཚུལ་དུ་གནས་ཡོད་པ་རེད་ཟེར་གི་རེད། འོ་དེ་ནི་ཁྱེད་ན་ཁྱོད་གནོད་བྱེད་འགྲོ་རྒྱུ་ཡོད་རེད་ཟེར་ཁྱེད་ཀྱི་ཡིན་ད། ད་ཁྱོད་མ་ང་ཚོ་ངས་རིག་པ་ཡོད་རེད་བ། དེ་ན་མྱོང་བ་མངོན་སུམ་གྱི་རིག་པ་ཟེར་ན་མྱོང་བ་གི་སྟེང་ནས་རིག་པ་ཅིག་སྒྲུབ་ད། དཔེ་བཞག་ན་ང་རང་ཚོ་ཡ་ཀླད་པ་ལ་སྐྱོན་ཞུགས་ཡ་དེ་རྣམ་ཤེས་དང་འབྲེལ་བ་ཡོད་མ་རེད་ཟེར། དཔེ་བཞག་ན་ངེད་ཀྱི་དྲི་བ་འདི་རེད། རྡོག་རྡོག་དེ་གནད་འགག་ཆེ་ཤོས་དེ། ཁོ་རང་གི་རྣམ་ཤེས་ལ་དེ་འདྲའི་གི་སྐྱོན་ཞུགས་ཡ་མེད་པ་ཟེར་བ་རེད། རྣམ་ཤེས་ལ་སྐྱོན་ཞུགས་ཡ་མེད་པ་ཟེར་བ་རེད། རྣམ་ཤེས་ལ་སྐྱོན་ རྣམ་ཤེས་ལ་སྐྱོན་ཞུགས་ཡོད་མེད་ཟེར་ངས་ཆོས་ཟེར། སྐྱོན་ཡོད་ཡོད་ར། ངས་ཆོས་ཟེར་ངས་ཆོས་ཟེར་ངས་ཆོས་ཟེར་ངས་ཆོས་ཟེར། ངེད་ཚོ་གི་རྣམ་ཤེས་འདི་རྣམ་ཤེས་ཀྱི་ཀུན་ནས་ཤེས་འོང་ན། ངེད་ཚོ་གི་རྣམ་པར་ཤེས་པ་འདི་དྲི་མ་དང་བཅས་པ། འོ་ཡ། ད་ལྟ་ངེད་ཚོ་གི་རྣམ་ཤེས་འདི་ཁོག་ནས་ཕྱུང་ཡོད་པའི་རྒྱུ་མཚན་གྱིས་དྲི་མ་དང་བཅས་པ་རེད་ཚར་རེད་ཟེར། དྲི་མ་དང་བཅས་པ་ཡོད་པའི་རྒྱུ་མཚན་གྱིས་ཁོ་ལ་སྐྱོན་ཡོད་རེད་ཟེར། འདི་རྣམ་ཤེས་དེ་སྐོར་རེ་གསལ་ལ་ལ་སྐོར་རེ་མི་གསལ་ལ་ལ་འགྲོ་གི་ཡོད་པ་དེ་ཁོ་རང་ཀླད་པའི་གི་རྐྱེན་གྱིས་སྐོར་རེ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཁོ་རང་གི་ད་ལྷན་སྐྱེས་བྱས་པ་ཙམ་གྱིས་རེད་མ་གཏོགས་ཁོ་རང་ངོ་ཉེར་ལེན་ཁོ་ན་གི་རྐྱེན་བྱས་སོང་བ་མ་རེད། ཉེར་ལེན་ཁོ་རང་གི་ངོས་ནས་ཡང་དེ་དྲི་མ་དང་བཅས་པ་རེད་དེ་སྐྱོན་ཡོད་རེད། རྣམ་ཤེས་རང་སྟེང་ནས་ཤི་གི་ཡོད། རྣམ་ཤེས་རང་སྟེང་ནས་སྐྱོན་ཡོད་རེད། དྲི་མ་དང་བཅས་པ་རེད། རྣམ་ཤེས་རང་སྟེང་ནས་ན་ཡོད་རེད། ཤི་ཡ་ཡོད་རེད། རྣམ་ཤེས་རང་སྟེང་ནས་ན་བ་ཤི་བ་ཟེར་གྱི་དེ་ཚོར་བ་བདེ་སྡུག་ཙམ་གྱི་རེད་མ་གཏོགས་ཁོ་རྣམ་ཤེས་ཁོ་རང་སྟེང་ནས་ཤི་ཟེར་གྱི་དེ་མེད་པ་རེད་འགྲོ་རེད་ཟེར་ལ། གསར་བཞེངས་རིག་པ་ཟེར་གི་ནང་ཆོས་དེ་ཟེར་བ་ཡིན་ན་རྣམ་ཤེས་ཟེར་མཁན་དེ་ག་རེ་ཟེར། གསར་བཞེངས་རིག་པ་དེ་རྣམ་ཤེས་ཀྱི་མཚན་གཞི་དེ་ཟེར་ཡག་རེད་བ། མཚན་ཉིད་དེར་སྟེང་གི་མཚོན་བྱ་དེ་ན་ཡོད་རེད། ཤི་ཡ་ཡོད་རེད། ཡོད་མ་རེད་བ། ན་བ་ཤི་བ་ཟེར་བ་དེ་ངེད་ཚོ་ཕར་ཕན་ཚུན་པ་ལྟ་འོང་དུས་ཕར་ནས་ཚེ་སྔ་མ་དང་ཚེ་ཕྱི་མ་གི་ལྟ་བུ་ར་ཅིག་རེད་ལ། ཡིན་ན་ཡང་དེ་ལྟ་བུ་ཡོད་མ་རེད་ཟེར། ཚེ་ཕྱི་མ་དེ་ལྟ་བུ་ར་ཅིག་ཡོད་མ་རེད་ཟེར། ད་ཅི་ཉོ་ཨ། ད་ང་རང་ཚོ་རྣམ་ཤེས་དེ་ཁོ་རང་གི་གསར་བཞེངས་རིག་པ་གི་དེ་འདྲའི་གི་དྭངས་གསལ་ཅིག་ཡིན་ཙང་ཁོ་ན་དང་ཤི་ཡ་ཡོད་མ་རེད། འོན་ཀྱང་དེ་ན་དང་ཚ་ཡ་མེད་ན་ཁོ་ལ་སྐྱོན་ཞུགས་ཡ་འདྲ་པོ་དང་ཁོ་ན་ཐབས་ཚ་བ་དང་ཤི་བ་ཚང་མ་ཁོ་རྣམ་ཤེས་ཁོ་རང་གི་ཚོར་བ་བདེ་སྡུག་ཙམ་མ་རེད་མ་རེད་མ་རེད། ད་ཉོན་ཉོ་ཨ། དེ་མེད་ཙང་ཨ་ནི་རྣམ་ཤེས་དེ་ལ་སྐྱོན་ཞུགས་གང་མི་འདུག་ཟེར། ཁོ་གསར་བཞེངས་རིག་པ་ཡིན་པའི་རྒྱུ་མཚན་གྱིས་རེད། ཨོ་ཡ། རྣམ་ཤེས་ད་ཁོ་སུ་མ་རེད་དེ། མ་རེད་མ་རེད་མ་རེད། ཁྱོད་ཉོ་ཉོ་ཨ། རྣམ་ཤེས་ཟེར་ཡ་དེ་དང་གཟུགས་ཕུང་ཟེར་ཡ་དེ་གཉིས་དཔེར་ན་དེ་རེད་བ། ཁོ་རང་གི་རྣམ་ཤེས་ཟེར་ཡ་དེ་མི་གི་གཟུགས་ཕུང་སྟེང་ལ་གཅིག་རྐྱེན་ལ་གཅིག་བརྟེན་བྱས་ནས་ཁོ་གནས་དགོས་པ་ཅིག་རེད་བ། བྱས་ཙང་ན་ཚ་ཟེར་ཡ་དེ་ན་འོང་དུས་རང་གི་དེ་ཚོ་ལ་དཔེ་རྣམ་ཤེས་དེ་ཞུགས་འདུག་དུས་ཁོ་རང་གི་ཟག་བཅས་ཉེར་ལེན་གྱི་གཟུགས་པོ་དེ་ལ་བརྟེན་ནས་དེ་ལ་ན་ཚ་བཟོས་ནས་དེ་མ་གཏོགས་ཀྱི་རྣམ་ཤེས་ཁོ་རང་ལ་དེ་བྱས་མི་འདུག་དེ་ལ་ཡོད་ས་མ་རེད། ཁས་ལེན་གི་མ་རེད། གལ་སྲིད་ངས། ཁྱོད་རང་དེ་རེད། ཁྱོད་རང་དེ་རེད། ངས་མ་ངས་ཁྱོད་རང་དེ་རེད། ངས་ཁྱོད་ཟེར་ཡ། ཁྱོད་རང་རྣམ་ཤེས་ཟེར་བ་དེ་དངོས་པོ་རྡོག་རྡོག་ཅིག་གི་ཚུར་སོང་བཏང་སོང་གི་ལེ། དེ་ན་བསམ་བློ་གཏོང་རྒྱུ་མ་རྩ་ཡོད་མ་རེད། ངས་དེ་ཟེར་ཁྱོད་རྣམ་ཤེས་ཟེར་བ་དེ་ལ་ན་བ་དང་ཤི་བ་ཟེར་ནས་ད་ཁོ་རང་ཅིག་དངོས་སུ་དང་ཅིག་འགྱུར་ལྡོག་ཅིག་འགྲོ་རྒྱུ་ཡོད་པ་དང་རིགས་འདུག་ཅིག་ཡོད་པ་བསམ་བློ་བཏང་སོང་གི་ལེ། ངས་མ་རེད། ངས་ད་ལྟ་དེ་ད་ལྟ་དེ་ངས་དེ་ཐར་བ་གོ་གི་ཡོད་རེད། གལ་སྲིད་ཁོ་རྣམ་ཤེས་དེ་འདྲ་ཡོད་དགོས་པ་ཡིན་ན་རྣམ་ཤེས་ན་དང་ཚ་ཡོད་དགོས་ཀྱི་འདུག་ཟེར་གི་ཡོད་རེད། རྒྱུ་མཚན། རྣམ་ཤེས་དེ་ལ་ན་བ་དང་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་གཅིག་ཡོད་རེད་བ། རྒྱུ་མཚན་ག་རེ་རེད། དཔེ་བཞག་ན་ཁོ་དྲན་པ་ཉམས་འགྲོ་བ་འདུག་བ། ཡོད་རེད་ཨ། དྲན་པ་དེ་རྣམ་ཤེས་ཡིན་རེད་དགོས་རེད་བ། དྲན་པ་དེ་རྣམ་ཤེས་དེ་ག་རེ་རེད་དེ། རྣམ་ཤེས་ལ་ན་ཚ་མེད་ན་ཁོ་དྲན་པ་ཉམས་དགོས་མི་འདུག་བ། དྲན་པ་ཉམས་དགོས་མི་འདུག་ཀླད་པ་ཟེར་གྱི་དེ་ད་ནི་ངོ་མ་ཟེར་འོང་ན་ཁྱོད་རང་ལག་པ་འདིའི་སྟེང་དུ་ཤི་ཆོག་ས་འགའ། ལག་པ་འདིའི་སྟེང་དུ་ཁོ་རང་ཚོར་བ་བདེ་སྡུག་འདྲ་མི་འདྲ་ཚང་མ་འདིའི་སྟེང་དུ་མྱོང་ཆོག་རེད། ལག་པ་འདིའི་སྟེང་དུ་ཚོར་བ་བདེ་སྡུག་ཚང་མ་མྱོང་རྒྱུ་རྒྱུ་མཚན་དེ་ཉིད་ཀྱིས་ན། ཚོར་བ་བདེ་སྡུག་ཚང་མ་མ་བྱས་ད་ལག་པ་འདིའི་སྟེང་དུ་འབྱུང་བ་རེད་ཟེར། འོ་ཡ། ལག་པ་འདི་མེད་ན། དེ་ནི་ངེད་ཚོ་གི་ཚོར་བ་བདེ་སྡུག་ཡང་ཡོད་མ་རེད། དེ་ནི་དེ་ལ་གཞན་དུ་སྐྱེས་པའི་གི་རྣམ་ཤེས་ཟེར་གྱི་ཡོད་མ་རེད། རྣམ་ཤེས་ཟེར་གྱི་དེ་འདི་རེད་ཟེར་ན་ཆོག་ས་འགའ་ལག་པ་འདི། ཚོར་བ་བདེ་སྡུག་ཚང་མ་འདི་མྱོང་ཆོག་རེད། དེ་ན་རེད། སེམས་དང་སེམས་བྱུང་དང་ཡོད་རེད། སེམས་དང་སེམས་བྱུང་དང་ཡོད་རེད་དེ། སེམས་དང་སེམས་བྱུང་དང་ང་ཚོ་ནང་ཆོས་ཀྱི་ཅིག་མཚན་ཉིད་ཀྱི་འགྲོ་སྟངས་དེ་ཟེར། མཚན་ཉིད་ཀྱི་འགྲོ་སྟངས་དེ་དངོས་ཡོད་གནས་ཚུལ་དང་མཐུན་པའི་གཙོ་བོ་རེད་ཟེར་གི་ཡོད་ང་། ང་གྲུབ་མཐའ་གི་གཙོ་བོ་མ་ཡིན། དངོས་གནས་ཤིག་རེད་བ། རེ་རེ་ཡིན་རེ་རེ། ང་ད་ཆོས་ཀྱི་གཙོ་བོ་ང་ཚོ་བགྲོ་གླེང་རེད་བ། ཕྱི་ན་ཡོད། ཁྱོད་རང་གི་མ་མཐོང་པའི་ཕྱི་ན་མེད་ཟེར་ནས་དེ་རྩ་བ་ དེ་མ་རེད། དངོས་ཡོད་གནས་ཚུལ་དང་མཐུན་ན་ང་ཡོད་ཟེར་གི། དངོས་ཡོད་གནས་ཚུལ་དང་མ་མཐུན་མེད་ཟེར་གཙོ་བོ་དེ། དེ་ནི་ཁྱོད་རང་ལག་པ་ན་བའི་སྐབས་སུ་དྲན་པ་ཉམས་ཨ་ཆོག་རྐང་ལག་དང་མང་པོ་སྐྲངས་མོ་ཡོད། རྐང་ལག་སྐྲངས་མོ་ན་བའི་སྐབས་སུ་དེ་དྲན་པ་ཉམས་ཨ་ཆོག་ དྲན་པ་ཉམས། ཆོག་ཡོད་ཀྱི་རེད་མ་ཆོག་ཡོད་ཀྱི་རེད། དེ་ཆོག་ན། དེའི་སྐབས་སུ་ཁྱོད་ག་རེ་ཟེར། དེའི་སྐབས་སུ་དྲན་པ་དེའི་སྐབས་སུ་གི་ད་ཞིག་རྣམ་ཤེས་ཟེར་ན་དེའི་སྐབས་སུ་གི་ཚོར་སྣང་ཚང་མ་དེ་རྣམ་ཤེས་ཡོད་མ་རེད། ང་ལག་པ་ན་བའི་སྐབས་སུ་དྲན་པ་ཉམས་འགྲོ་བ་དེ་རྣམ་ཤེས་དང་ཁྱོན་ནས་འབྲེལ་བ་ཡོད་མ་རེད། དེ་ག་རེ་ཟེར། ཁོ་རང་གི་ཀླད་རྩ་གི་མ་ལག་དང་འབྲེལ་བ་ཡོད་རེད། ཀླད་རྩ། ཀླད་རྩ་རྐང་ལག་ན་བའི་སྐབས་སུ་ཀླད་པ་དང་འབྲེལ་བ་ཡོད་རེད། ཡོད་རེད། རྒྱུ་མེད་སྐད་ཆ་མང་དངོས་གནས་ཡོད་རེད། འདི་ཀླད་རྩ་གི་རྩ་ཚང་མ་ནས་འགྲོ་གི་ཡོད་རེད་བ། དངོས་གནས། རྐང་པ་ན་བའི་སྐབས་སུ་ཀླད་པ་ལ་ཅི་འདྲ་འབྲེལ་བ་ཡོད། ཡོད་དང་ཡོད། ཁོ་ཀླད་རྩ་གི་མ་ལག་དང་ཆེ་བ་འབྲེལ་བ་ཡོད་རེད། ཏན་ཏན་ཁ་རོ་མ་རེད། དངོས་གནས་མ་རེད། ང་རང་ཚོ་འབྱུང་འདི་ལུས་པོ་ཚང་མ་དེ་རྩ་དེ་ཚང་མ་ཀླད་པ་དང་འབྲེལ་བ་ཡོད་རེད། འདི་ཀླད་པ་ལས་གཞན་དུ་སྐྱེས་པའི་གི་རྣམ་ཤེས་ཟེར་ཡ་མེད་ཟེར་ཚར་དུས་མདོར་ན། དངོས་པོ་ཚང་མ་ཡོད་མ་ཅིག་ཏུ་རྟག་དངོས་གཉིས་སུ་འདུ་འོང་དུས་ད་དངོས་སུ་དངོས་པོ་ལ་ཡིན་ན་འོ་ན་བེམ་ཤེས་གཉིས་ཡོད་ར། བེམ་ཤེས་གཉིས་ཡོད་ར། དེའི་ནང་ནས་ཤེས་པ་ཟེར་བ་དེ་མ་རྩ་མེད་ཟེར་ཚར་རེད། ཟེར་ཚར་རེད། ཁྱོད་རྣམ་ཤེས་གཉིད་ཁུག་ཅིག་ཡོད། ཁྱོད་རང་གི་རྣམ་ཤེས་གཉིད་ཁུག་ཅིག་ཡོད་རེད། རྣམ་ཤེས་ངོ་གསལ་བ་ཙམ་དེ་གཉིད་ཁུག་འགྲོ་རྒྱུ་ཡོད་རེད། ད་དེ་གཉིད་ཁུག་འགྲོ་རྒྱུ་དེ་རེད་ལས། རྣམ་ཤེས་ངོ་མ་ཁོ་རང་གསལ་བ་གསལ་ཙམ་དེ་མེད་པ་རེད་འགྲོ་བ་རེད། མེད་པ་རེད་འགྲོ་བ་རེད། ད་ཉོ་ཉོ་ཨ། ཁྱོད་ཀྱི་རྣམ་ཤེས་གཉིད་ཁུག་ཅིག་ཡོད་རེད། གཉིད་ཁུག་འགྲོ་ཟེར་བ་དེ་ངལ་གསོ་མ་གཉིད་ཁུག་འགྲོ་དེ་རེད་འགྲོ་རྒྱུ་མ་རེད། ཡོད་མ་རེད་བ། ཁྱོད་རང་རྣམ་ཤེས་མ་རེད། ད་ཉོ་ཉོ་ཉོ་ད་རྣམ་ཤེས་གཉིད་ཁུག་ཅིག་ཡོད་མ་རེད་བ། ཨ་ནི་ང་རང་ཚོ་དགོང་མོ་མ་ར་གཉིད་ཁུག་དེ། བསམ་བློ་དྲན་ཡང་གང་ཡང་མེད་པ་ནག་ཐུག་ཐུག་ཆགས་ཀྱི་འདུག་དེ་སུ་ཉེས་པ་རེད་དེ། དེ་ཁོ་རང་གི་དབང་པོ་གི་གནས་སྐབས་ཁོ་རང་ངལ་གསོ་གི་དབང་པོ་ཤེས་པ་གསལ་ཙམ་གྱི་ཡོད་ར། ད་དེ་རེད། དེ་ཚོ་ད་དེ་རེད། ད་ཚོ་དེ་ཚོ་ད་ཆེན་པོ་ཡོད་རེད། དེ་ཤེས་པ་ལ་ངལ་གསོ་རེད། དེ་ཚོ་སྐྱེས་པ་ཤེས་པ་ལ་དབང་པོ་ངལ་གསོ་མིག་གི་དབང་པོ་སྣའི་དབང་པོ་སོགས་ཀྱི་ཚོགས་མང་པོ་ཡོང་གི་ཡོད་ར། མ་ཆུ་ཉོ་ཨ། དེ་དབང་པོ་དགུ་དེ་ནང་པ་བཀག་འགྲོ་རྒྱུ་ཟིན་གྱི་རེད། ང་ཆུ་ཟེར་ཨ། དབང་པོ་དེ་རེད་ཟེར། གཙོ་བོ་དེ་ང་རྡོག་རྡོག་དེ། གལ་སྲིད་རྣམ་ཤེས་གཉིད་ཁུག་མེད་པ་ཟེར་ནང་ཆོས་ཀྱི་གསུང་སྟངས་གཞི་བཞག་བྱས་པ་ཡིན་ན། རྣམ་ཤེས་གཉིད་ཁུག་མེད་ན་ང་རང་ཚོ་གཉིད་ཁུག་དེ་རྣམ་ཤེས་ཁོ་རང་བསམ་བློ་འདྲ་མི་འདྲ་སེམས་འགྲོ་ཆོག་རྣམ་ཤེས་སུ་སྐྱེས་པ་ཞེས་པ་ལ་དབང་པོ་དགུ་ དཔེ་བཞག་ན་ང་རང་ཚོ་གཉིད་ཁུག་ཟེར་ད་ཉོན་ཡོང་མ་ད་ངས་ཅི་བཤད་ཨ། གཉིད་ཁུག་ཟེར་ག་རེ་ཟེར། ཀླད་པ་གི་ནུས་པ་ཚང་མ་མཚམས་ཆད་དེ་ནག་ཐུག་ཟེར་གཉིད་འགྲོ་གི་རེད། རེད་དེ་ཀླད་པ་གི་ནུས་པ་དེ་ཚོ་འཕང་ཡག་དེ་ཚོ་བཞག་འགྲོ་གི་རེད། དེ་དུས་བསམ་བློ་གང་ཡང་ཡོད་མ་རེད། ཆགས་ཡོད་མ་རེད། ཁོ་ཁྱོད་མི་རྣམས་ལ་དཀར་པོ་ནག་པོ་ག་འདྲས་ཆགས་ན་ཆགས་ཡོད་མ་རེད། དེ་ཚང་མ་གི་ཀླད་པ་གི་ནུས་པ་རེད་ཟེར། གལ་སྲིད་རྣམ་ཤེས་དེ་གཉིད་ཁུག་ཡོད། དེ་ནི་མ། ད་དེའི་ཕྱིར་ད་དེའི་ཕྱིར་མཚོན་ད། དེའི་ཕྱིར་མཚོན་རེད། དེ་ཡིན་ན། གཙོ་བོ་དེ་རྣམ་ཤེས་མེད་པ་ཀླད་པ་ཁོ་ན་ཡིན་པ་མཚོན་གི་ཡོད་རེད། དེ་རེད། ད་ཡང་ཁོ་རང་ང་ཅི་ཟེར། དེ་ནས་ན་རྣམ་ཤེས་ཀླད་པ་ཁོ་ན་ཡིན་པའི་རྒྱུ་མཚན་དེ། ཁྱོད་ཀྱི་གཉིད་འགྲོ་ཚར་དུས་ཚོར་བ་དང་བདེ་སྡུག་མ་ཚད་གང་ཡང་མི་འདུག་ཟེར་རེད་ལེ། དེ་ད་ལག་པ་གི་སྟེང་དུ་ཡང་གཅིག་པ་རེད་འགའ། ལག་པ་ལྟ་བུ་གཅིག་སྟེང་དུ་ཡང་གཅིག་པ་རེད་འགའ། གཅིག་པ་མ་རེད། ལག་པ་གི་སྟེང་དུ་ཚོར་བ་མེད་མ་རེད་འགྲོ་རྒྱུ་ཡོད་རེད། ངས་ཚོར་བ་ཟེར་གི་མེད། བསམ་བློ་འཁོར་ཡ་ཚང་མ་གཙོ་བོ་ཟེར་གི་ཡོད། བསམ་བློ་ཟེར་རྒྱུ་དེ་ངས་ཚོར་གི། བསམ་བློ་ལ་བརྟེན་ནས་ཚོར་བ་མྱོང་གི་རེད་གྲོགས་པོ། ཚོར་བ་དེ་བསམ་བློ་ལ་བརྟེན་ནས་འབྱུང་བ་རེད། འོ་ན་གཙོ་བོ་དེ་ང་ཚོ་བསམ་བློ་འཁོར་ཡོད་རེད་བ། དཔེ་བཞག་ན་ང་རང་ཚོ་ཚོར་བ་བདེ་སྡུག་ཡིན་ན་འདྲ། ད་དབྱིབས་དང་ཁ་དོག་ཡིན་ན་འདྲ། ཅིག་རྣམ་པ་དང་དགའ་དང་མི་དགའ་ཚང་མ་ང་ཚོ་འཆར་ཡ་ཅིག་ཡོད་རེད་བ། ཡོད་རེད། འདི་རེད་འདི་མ་རེད་ཟེར་ཅིག་ཡོད་རེད་བ། འཛིན་སྟངས་ཅིག་ཡོད་རེད་བ། དེ་ངས་ཟེར་ན་རྣམ་ཤེས་མ་རེད་ཟེར་བ་རེད། དེ་གཙོ་བོ་ཀླད་པ་རེད། རེད་རེད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་གཉིད་ཁུག་དུས་ཙམ་པ་ལ། གལ་སྲིད་ཁྱོད་རང་གི་ཀླད་པ་མ་ཡིན་ན། དེའི་སྐབས་སུ་ད་ཚོར་བ་ ང་རང་ཚོ་ཀླད་པ་ཁོ་ངལ་གསོ་རྒྱག་བསྡད་པ་ཡིན་ན་ཡང་རྣམ་ཤེས་ངལ་གསོ་རྒྱག་གི་མ་རེད་བ། ཁོ་ག་བ་འགྲོ་ཆོག་ག་བ་འཆར་ཆོག་གི་རེད། མ་རེད་མ་རེད། གང་བསམ་ཆོག་གི་རེད། དེ་ནི་མ་རེད། དེ་ནི་མ་རེད། རེད་ཟེར་ན། དེ་ནི་མ་རེད། དེ་ག་དེ་དང་དེ་སྙིང་རེད་ཟེར་འོང་ན་ཆོག་ཅི་ཟེར། སེམས་དེ་རེད་ཟེར་ན་ཅི་ཟེར། ཁོང་གིས་གོ་སྐབས་ཅིག་སྤྲད་རེད། ཁྱེད་རང་གཉིད་མ་ཁུག་འགྲོ་དུས་ཙམ་པ་དེའི་སྐབས་སུ་ལ་རྣམ་ཤེས་གཉིད་ཁུག་འགྲོ་བ་རེད་ཟེར། བློ་གཉིས་མ་ལེན། བློ་གཉིས་ལེན་གི་མ་རེད། བློ་གཉིས་མ་ལེན་ལོ། དཔེར་ན། གཉིད་དེ་ཚོ་མ་ཁུག་འགྲོ་དུས་ཙམ་པ་རང་གི་དབང་པོ་གི་རྩ་དེ་ཚོ་མ་ད་ག་འདྲ་ཟེར་གི་རེད། མ་ཆག་ཅིག་དེའི་སྐབས་སུ་ང་ཚོ་གཉིད་སྟུག་པོ་ཁུག་རྒྱུ་ར། གཉིད་སྟུག་པོ་ཁུག་འགྲོ་བའི་སྐབས་སུ་ལ་དྲན་པ་ཉམས་ཀྱི་ག་གི་ཡང་ཅིག་བསམ་ཡང་དྲན་མེད་པ་ཆགས་འགྲོ་ར། ད་དེའི་སྐབས་སུ་རྣམ་ཤེས་གཉིད་ཟེར་ནའང་འདྲ། གང་ལྟར་ཁོ་ད་དྲན་པ་དང་ཕར་ཉམས་འགྲོ་ནི་མ་གཏོགས་དེའི་སྐབས་སུ་ལ་མིའི་གཟུགས་ཕུང་ནང་ལ་རྣམ་ཤེས་མེད་ཟེར་རྒྱུ་མ་རེད་ད། དེ་དཔེར་ན་དེ་རེད། རང་མིག་ཤེས་ཡོད་རེད་བ། མིག་ཤེས་ཡོད་རེད་བ། གང་ཡོད་རེད་ཟེར་ཡོང་ན་ངེས་སུ་དཔེར་ན་རེད་བ། དཔེར་ན་རེད་བ། དཔེར་ན་རེད་བ། མིག་ཤེས་ཀྱི་ཕར་གཟུགས་དེ་ཚོ་ཕར་མཐོང་འོང་དུས་ཙམ་པ། མིག་དུས་སུ་ཕར་བཏང་དུས་ཆ་ཚང་མཐོང་འདུག་བ། མིག་མར་བཙུམ་འགྲོ་དུས་མིག་ཤེས་དེ་མེད་ཟེར་དགོས་རེད། མེད་ཟེར་གི་རེད་བ། མ་རེད་བ། བྱས་ཙང་ཐེངས་གཅིག་པ་རེད་འདུག་བ་ཟེར་གི། མིག་དེ་ཚོ་མར་བཙུམ་འགྲོ་དུས་ཙམ་པ་གཟུགས་པོ་དེ་ཚོ་ག་གེ་ཡང་མཐོང་མི་འདུག་བ། བྱས་ཙང་གཉིད་སྟུག་པོ་མར་ཁུག་འགྲོ་དུས། རང་གི་དྲན་པ་དང་ཉམས་འགྲོ་བ་རེད་མ་གཏོགས་གི་དེ་ལ་རྣམ་ཤེས་དེ་མེད་འགྲོ་བ་ཞིག་ཆགས་ཡོད་མ་རེད། དེ་གཉིས་གཅིག་མཚུངས་རེད་འདུག་བ་ཟེར་གི། དེ་མ་རེད། དཔེ་བྱས་ན་ང་རང་ཚོ་འདི་མར་མིག་བཙུམ་འགྲོ་དུས་མིག་ཤེས་མེད་པ་མ་རེད། འོ་ན་མིག་གི་དེ་གསལ་རང་མཐོང་བ་ཁོ་སྒྲིབ་སོང་བ་རེད་བ། སྒྲིབ་པ་རེད་བ། སྒྲིབ་པ་རེད་བ། དཔེ་བྱས་ན་ང་རང་ཚོ་གཉིད་སྟུག་པོ་ཁུག་པའི་གནས་སྐབས་ན་རྣམ་ཤེས་དེ་སྒྲིབ་པ་མ་རེད་ཟེར། རྣམ་ཤེས་དེ་ཁོ་སངས་རྒྱས་རིག་པ་ད་ག་རང་ནང་ཆོས་ཀྱི་ཤེས་པ་གཞི་བཞག་བྱས་པ་ཡིན་ན་ཁོ་ཡོད་རེད། ཁོ་ཡོད་ཡོད་མ་ཟེར་མ་རེད། ད་ཁོ་ཡོད་རེད། ཁོ་ཡོད་རེད། ད་ཁོ་ལ་སྒྲིབ་པ་ཡོད་རེད་ཟེར། ཡོད་པ་མྱོང་འགྲོ་བ་རེད། ད་དེ་ ཡོད་པ་མ་ཟད་ཁོ་རང་གི་ཁོ་གཉིད་ཁུག་ཡ་ཡོད་མ་རེད། རྣམ་ཤེས་དེ་གཉིད་ཁུག་ཡ་མེད་པ། རྣམ་ཤེས་གཉིད་ཁུག་ཡ་ཡོད་མ་རེད། ད་ཡིན་ན་ཡང་ཁོ་ལ་རྣམ་ཤེས་དེ་ལ་སྒྲིབ་པ་ཡོད་རེད་ཟེར། རྣམ་ཤེས་གཉིད་ཁུག་ཡ་ཡོད་པར་ཐལ་ཡོད་ཟེར་བ་རེད། ངས་ད་ཐལ་བ་དེ་ཀོ་ཡར་ཆོད་ཉོ་ཨ། རྣམ་ཤེས་གཉིད་ཁུག་ཡ་ཡོད་པར་ཐལ། ང་རང་ཚོ་གཉིད་འགྲོ་དུས་ཚད་པ་ལ་བསམ་གྱིས་གྲངས་ཀྱིས་མེད་པ་ཆགས་འགྲོ་གི་འདུག་དེ་དུས་རྣམ་ཤེས་མེད་པའི་ཕྱིར་ཟེར་རྟགས་དེ་བཀོད་དགོས། རྣམ་ཤེས་མེད་པ་རྟགས་མ་གྲུབ། འོ་ན་ཡང་རྣམ་ཤེས་ཡོད་པ་ཡིན་ན་ཁོ་རང་གི་བསམ་གྱིས་གྲངས་ཀྱིས་ཙམ་པ་མེད་དེ་ཟེར་བ་རེད། དེ་རྟགས་དེ། དེ་རྣམ་ཤེས་དབང་པོ་དེ་གི་དབང་པོ་དེ་སྒྲིབ་ས་རེད་ཟེར། དབང་པོ་གི་སྒྲིབ་ས་རེད་ཟེར། གང་དེ་དབང་པོ་ག་དེ་གི་སྒྲིབ། དབང་པོ་མིག་གི་དབང་པོ། སྣའི་དབང་པོ། རྣའི་དབང་པོ། ལྕེའི་དབང་པོ་དེ་དབང་པོ་གི་སྒྲིབ་ས་རེད་ཟེར། དེ་རེད། དབང་པོ་ལྔ། རང་གི་ཚོར་བ་ཡོད་རེད་བ། ད་ལྟ་ཚོར་བ་དང་མཉམ་སོང་བ་རེད། ཚོར་བ་དང་མཉམ་འགྲོ་དུས། ཁོ་གི་ད་ཅི་ཟེར་གི་རེད། གཟུགས་པོ་ནང་ནས་ད་དེ་ངོ་ནས་ང་རང་ཚོ་མིན་འགྲོ་རེད་ལ། དེ་དུས་ངས་དེ་ནས་ངས་ཁྱོད་ལ་ཟེར། ངས་ཁྱོད་ཟེར། མ་ཕ་ར་ཁོ་ཚུར་ར་ཁོ་དེ་འདྲས་ཅིག་མ་ད་སྒྲིབ་ན་མ་སྒྲིབ་ན་ཀླད་པའི་ནུས་པ་དེ་མཚམས་བཞག་པ་ད་ཁོ་བསམ་གྱིས་དྲན་གྱིས་མཐོང་གྱིས་རིག་གྱིས་ཚང་མ་མཚམས་བཞག་པ་རེད། རྡོག་རྡོག་བཤད་པ་ཡིན་ན་དེ་རེད་ཨ། ད་ནི་ཀླད་པ་དང་རྣམ་ཤེས་གཉིས་ཀའི་ད་བར་འབྲེལ་བ་རེད་ལ། ད་དེ་རེད་ད། ཐུན་མོང་འབྲེལ་བ་རེད། ཐུན་མོང་འབྲེལ་བ་མ་རེད། ད་དེ་ཆ་འཇོག་ན་ཟེར་ནི་རེད་ད། གང་ཟག་ལ་མ་ད་ལ། སེམས་ལོ་ལོ་ཡ། དེ་ད་ར། ང་ཚོ་འདི་མེད་ན་རྣམ་ཤེས་གཉིས་ཀའི་འོག་གི་དེ་གང་ཟེར་འདི་མ་ད་ཅི། རེད་དེ་རེད། ད་ང་ཚོ་བགྲོ་གླེང་རེད་བ། བགྲོ་གླེང་རེད། བསམ་བློ་བློ་སྐྱེད་མང་པོ་རག་གི་རེད་བ། ཡ་གཅིག་གིས་གསུངས་དགོས། ཁྱེད་སོང་། ད་ཁོ་རྣམ་པ་ཅིག་སོང་ན་ད་དེ་རེད། ངས་དེ་རྡོག་རྡོག་དེ་ཡིན། དངོས་གནས་བྱས་ན་གཟུགས་པོ་གི་ཆ་ཤས་རེ་རེ་དང་ཆ་ཤས་རེ་རེ་བསྟུན་རེད་ཨ། རྣམ་ཤེས། གཟུགས་པོ་དཔེར་ན་ལག་པ་ཁ་དང་ལག་པ་གཉིས་པའི་སྒོ་ནས་ཁོང་གཉིས་གཅིག་གཅིག་ལ་ཚུར་མ་བགྲོད་པ་ཡིན་ན་ལག་པ་གཉིས་ཤོག་རྒྱག་གི་རྒྱུ་ལོ་ཡོད་མ་རེད། ཐེངས་གཅིག་པ་རང་ཆགས་འདུག་རེད། རྣམ་ཤེས་དེ་གཟུགས་ཕུང་ནང་ལ་མ་ཞུགས་ན་གཟུགས་ཕུང་དེ་ཟིལ་ལེན་མི་ཐུབ་པ་དང་། གཟུགས་ཕུང་དེ་མེད་ན་རྣམ་ཤེས་དེ་གཅིག་པོ་ཡོད་ན་དེ་ལ་ནུས་པ་གང་ཅི་ཡོད་མ་རེད། ད་དེ་མ་རེད། ལུས་པོ་གི་དཔེ་ཆ་ནང་ཡོད་མ་ཡིན་པའི་རྒྱུ་མཚན་ཅིག་ཡོད་རེད་ས། ང་མ་ཡིན་པའི་རྒྱུ་མཚན་ཡོད་རེད། རྣམ་ཤེས་སེམས་ལུས་ལ་བརྟེན་མ་དགོས་པ་ཅིག་ཡོད་རེད། ཡོད་རེད་བ། ལུས་ལ་མ་བརྟེན་རྣམ་ཤེས་ཅིག་ཡོད་རེད་བ། ཡོད་རེད་བ། མཐུན་པ་རེད་ཆགས་འགྲོ་གི་འདུག་ཁ་ཤས་རེད་བ། མ་རེད་མ། ལུས་ལ་མ་བརྟེན་པའི་རྣམ་ཤེས་ཡོད་རེད་བ། ཡོད་རེད་བ། ལུས་ལ་མ་བརྟེན་པའི་རྣམ་ཤེས་ཡོད་རེད་བ། དེ་དུས་ལུས་ལ་མ་བརྟེན་པའི་རྣམ་ཤེས་དེ་ལ་ཚོར་བ་བདེ་སྡུག་ཚང་མ་ཡོད་རེད་བ། དེ་ལ་ཚོར་བ་བདེ་སྡུག་ཡོད་རེད། ཡོད་རེད། ཡ། ད་ཚོར་བ་བདེ་སྡུག་ཡོད་གི་མ་རེད་ཟེར་ངས་ཟེར་ན། ཚོར་བ་བདེ་སྡུག་མེད་དགོས་པ་དེ་དཔེ་བཞག་ན། ཚོར་བ་བདེ་སྡུག་དེ་ཡོད་དགོས་ན་ཁོ་གཉིད་ཁུག་དུས་ཙམ་པ་ལ། ཁོ་རང་གི་རྣམ་ཤེས་ལུས་ལ་ནི་བརྟེན་དགོས་གི་མ་རེད། ལུས་གཉིད་ན་ཡང་ཁོ་རང་གི་བསམ་ཆོག་གི་དྲན་ཆོག་གི་འགྲོ་ཆོག་གི་རེད་བ། དེ་དུས་འགྲོ་མ་ཆོག་རྒྱུ་མཚན་ག་རེ། དེ་དུས་འགྲོ་མ་ཆོག་རྒྱུ་མཚན་ག་རེ། ཁོ་རང་ཁོ་རང་ང་རང་ཚོ་ཆུ་ཚོད་24ནང་ལ། གཞན་ཞིག་ལ་བརྟེན་ནས་ཁོ་རང་གི་ཚོར་བ་བདེ་སྡུག་མྱོང་གི་མ་རེད་ཟེར་གི་ཡོད། དགོས་མ་རེད་བ། ད་དཔེ་བཞག་ན་ང་གཉིས་ངོ་ཤེས་གི་མ་རེད་བ། ངོ་ཤེས་གི་མ་རེད་བ། ད་ཁྱོད་ང་ལ་སྐད་ཆ་བཤད་གི་ན་ད་ང་ལས་ཚེ་གཉིད་ཁུག་ཚར་དུས་ང་རང་ས་ཡོང་ཨ། ང་རང་ལ་སྐད་ཆ་བཤད་ས་ཡོད་རེད་ཡོད་མ་རེད་བ། དེ་ཆགས་ཚོད་རེད་བ། དེ་དྲན་ས་མ་རེད། དེ་ག་འགྲོ་གི་རེད། ཨོ་བྱས་ཙང་དེ་ཀླད་པ་མཚམས་བཞག་རེད། དྲན་ཡོད་མ་རེད་ཟེར་བ་རེད། དེ་དངོས་གནས་དེ་གཏོང་བ་རེད། དེ་བྱས་ན་ཁ་པར་བཏང་ཆོག་ཤེས་ཆོག་རེད་ད། དེ་ཀླད་པ་མཚམས་བཞག་ཚར་དུས་བསམ་གྱི་ཡོད་མ་རེད། དྲན་གྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཚོར་བ་གི་ཀླད་པའི་ནུས་པ་གཙོ་བོ་ཀླད་པའི་ཕར་ཚན་ཆ་ལྟ་གི་ཡོད་ཟེར་བ་རེད། གནས་ལུགས་ཀྱི་ངང་ནས་བཤད་དགོས་ཀྱི་རེད་བ། ད་རེད་བ། ཁ་ཤས་སེམས་སོང་མོ་དེ་འདྲ་འདུག་སེམས་སོང་མོ་དེ་འདྲ། དེ་ནི་ཁ་བཤད་མ་ཤེས་དེ་འདྲ། དེ་ཀླད་པར་ག་འདྲ་ཀླད་པ་གི་ག་འདྲ་སྐྱོན་ཆ་རེད་དེ། རེད། དེ་ཀླད་པ་གི་དབང་རྩ་ཡོད་རེད། དེ་ཏག་ཏག་ཡོད་རེད། དེ་ནི་སྨན་ཁང་ལ་ཕྱིན་ན་ཏག་ཏག་བྱས་ཡོད་རེད། དེ་ཡོད་རེད། ཀླད་པ་ལ་འབྲེལ་བ་ཡོད་མ་རེད་ཟེར་གི་མ་རེད། འབྲེལ་བ་ཡོད་དེ་ཡིན། རེད། རེད། འབྲེལ་བ་ཡོད་རེད། ཡིན་ན་ཡང་ཁོ་སེམས་སོང་མོ་འདྲ་མ་འདྲ་ཆ་ཡི་གཏིང་མཁས་པོ་རེད། བསམ་པ་སོང་མོ། ཧ་ཅང་གི་ང་ཚོའི་མི་ཚེ་འདི་དུ་ཁ་བཀོད་པ་དེ་ཚོ་སེམས་སོང་མོ་ཆེ་གི་རེད། སྨན་ཁང་ན་ལམ་སང་དེ། ཁོ་ཀླད་པ་ནང་ཀླད་པ་དེ་རེད་ཟེར་དེ་དང་། ཚོ་དེ་དུ་ཚང་མ་ཀླད་པ་གི་སྟེང་ནས་འབྱུང་བ་རེད་ཟེར་དེ་ལ། ད་མ་ཚོ། རེ་རེ་བཞིན་ཡ་རྒན་ཁོང་ལ་སྐུ་ཞབས་ལགས་ཅིག་གསུངས་རྗེས་རེད། ཡ་རྒན་སོང་། སྐུ་ཞབས་ལགས་གསུངས་སོང་། འདྲ་གི་མ་རེད་བ། ཁྱེད་ཀྱིས་གསུངས་དང་། ཀླད་པ་གི་སྟེང་ནས་ཚུར་འབྱུང་ན་ཀླད་པ་གང་དེ་གི་གྲུབ་ཆ་ལ་བརྟེན་ནས་ཚུར་འབྱུང་བ་རེད་ཟེར་ད། ངོ་མ་གི་ཁོ་རུ་རྡོག་རྡོག་གི་ཚུར། ངེད་ཚོ་གི་ཚོགས་འདུ་དེ་ཚོ་མྱོང་ས་གི་ཀླད་པ་བཅོས་ར། དེ་གང་འདྲ་ཞིག་དེ་ལ་བརྟེན་ཚུར་འབྱུང་བ་རེད། ད་ཅི་ད་ཅི་པ་རེད་ཡོང་ཡོད་མ་རེད། ཀླད་པ་ཁོ་རང་དེ་བལྟས་ས་དེ་ཡིན། རེད། ཀླད་པ་དེ་ང་རང་ཚོ་འབྱུང་བཞི་གི་དེ་ཁྲག་དང་དེ་ཚང་མ་གི་གྲུབ་ཆ་དེ་ལ་བརྟེན་ནས་ཡོང་དགོས་གི་རེད། དེ་ཀླད་པ་དེ་སྐྱེ་དངོས་རིག་པ་དངོས་གནས་འགྲོ་སྟངས་དེ་རེད། ཕུང་པོ་དེ་ཚོ་མེད་ལ་མེད། རང་གི་ནང་ལ་བདུད་རྩི། དེ་ཁོ་རང་ང་རང་ཚོ་དེ་ཁོ་རང་གི་ང་རང་ཚོ་དཔེ་ཆ་ན་ཀུ་ཤུ་ཅིག་ཡིན་ན་ཁོ་ཀུ་ཤུ་དེ་ག་འདྲས་གྲུབ་དགོས་རེད་ཟེར། ཀུ་ཤུ་དེ་རྩ་བ་དེ་ལ་བརྟེན་ནས་ཆུ་དང་དྲོད་དང་དེ་ཁོ་རང་གི་རྫས་འགྱུར་དེ་ལ་གྲུབ་དགོས་ཀྱི་རེད་བ། དེ་སྐྱེ་དངོས་རིག་པ་དེ་དེ་མི་ཡང་དེ་འདྲ་རེད། དེ་ང་ཆུ་ས། ད་ངས་སོ་མདོར་ན་ཀླད་པ་ཀླད་པ་ཟེར་ན་མདོར་ན་ལུས་པོ་ཆ་ཚང་རེད་འགའ་རེད། དེ་ནས་ཆ་ཚང་མ་རེད། དེ་ནས་ད་གང་དེ་རེད། དེ་ནས་གང་དེ་རེད། ཀླད་པ་ཀླད་ཆེན་དང་ཀླད་ཆུང་གཡས་གཡོན་ཐོག་གསུམ་འདུག་བ་དེ་རེད། ཀླད་པ་དང་ཀླད་ཆེན་ནང་ན་ཀླད་ཆེན་ཨར་ད་ཡང་ན་གང་དེ་རེད། ཀླད་ཆུང་རེད། དེ་བས་ན་དབང་རྩ་ཚན་རིག་པ་ཁོ་ཚོ་ཡིན་ན་ཁོ་རང་གི་ ངས་སོ་ད་ངས་སོ་ཨ་འདྲ་རེད། གལ་ཏེ་ངེད་ཚོ་གི་རྣམ་ཤེས་མ་ཡིན་པ་བེམ་པོ་ཅིག་ཡིན་ན། བེམ་པོ་དེ་ལ་རྡུལ་ཕྲ་རབ་གི་ལྟ་འོང་དུས་ཁོ་རང་གང་དེ་ཡིན་ན་རྒྱུ་ཁོ་རང་རྩ་འགྲོ་ཆོག་ར། དེ་རིག་རྒྱུ་ཡོད་ར། ཡོད་རེད་ཡོད་རེད། རིག་རྒྱུ་ཡོད་ཚར་དུས་ཁོ་རང་དེའི་སྟེང་ནས་ངེད་ཚོ་གི་བརྟག་དཔྱད་གཏོང་འོང་ན་གོ་རྒྱུ་ཡོད་ར། གལ་ཏེ། ད་དེ་ཡང་རེད་འོང་དུས་ཁྱོད་བརྟག་དཔྱད་གཏོང་འོང་དུས་ག་འདྲ་རེད་ཟེར་ད་མདོར་ན། ཀླད་པའི་གི་སྟེང་དུ་གྲུབ་ཆ་གང་འདྲ་རེད། དཔེ་བཞག་ན་འདི་རེད་ཟེར་གི་འདུག་ཀླད་པ་གི་སྟེང་དུ་གྲུབ་ཆ་གང་འདྲ་གི་ད་ངེད་ཚོ་གི་ད་ཚོར་བ་དེ་ཚོར་མ་ཚོར་ རེད་རེད་རེད། ཡོད་རེད་ཡོད་རེད། དེ་ཡག་ཤ་རྒྱག་ཡོད་རེད། དཔེ་བཞག་ན་ང་རང་ཚོ་གི་འབྱུང་བཞི་ནང་ནས་མེ་གི་དེ་ཅིག་དྲོ་གྲང་དྲག་པོ་དེ་ཤུགས་ཆེན་པ་ང་ཚོ་རླུང་ལངས་དེ་འདྲ་བྱས་པ་ཡིན་ན་ཁོ་རང་གི་ཀླད་པའི་འཕར་ཚུལ་དེ་ཡར་ཡར་ཕྲ་མཐོན་པོ་དེ་རེད། རྒྱ་མི་ཡ་དེ་ཟེར་གི་རེད་བ། ཁོ་ཕྲ་མཐོན་པོ་དེ་ཚོ་ལ་ཁོང་ཁྲོ་ཞེ་དྲག་མ་ལངས་མ་གཏོགས་དེ་རྩ་གས་འགྲོ་གི་རེད་ཟེར། དེ་རྒྱུ་མཚན་ག་རེ་ཟེར། ཁོ་འཕར་ཚུལ་ནུས་པ་ཆེར་ཆེར་འགྲོ་དེ་ནི་དེ་ཞིག་ག་རེ་གནས་ཚུལ་ དེ་ཁོ་རེད་རེད། ངས་ཁྱོད་ཟེར་ངས་ཁྱོད་ཟེར། ངེད་ཚོ་གི་ལུས་པོ་དེ་ནི་ཚུར་གྲུབ་ཆ་དེ་ཚུར་དྲངས་ཏེ་འབྱུང་བ་བཞི་ནམ་མཁའ་དང་ལྔ་རེ་བརྟེན་ཚུར་དྲངས་གི་རེད། དེའི་ནང་ནས་ཁྱོད་ད་ལྟ་འུ་ཚོ་མེ་གི་སྟེང་ནས་ཁོ་རང་ཞེ་སྡང་ཆེན་པོ་ཡིན་པ་དེ་ཚང་གི་འགྲོ་ཐུབ་རེད་མ་གཏོགས་དེའི་སྟེང་དུ་ཅི་ཟེར་གི་རེད། ཀླད་པ་གི་ཚོར་བ་ཡོད་པ་འགྲོ་ཐུབ་མ་རེད། འགྲོ་ཐུབ་གི་རེད། དེ་འགྲོ་ཅི་ན་ཐུབ་རེད་ཡང་། ད་ཡང་ངས་ཁྱོད་དྲི་བ་ཞིག་བཀོད། ཁྱོད་གི་ད་ལྟ་ཟེར་འོང་དུས་ད་འབྱུང་བ་བཞི་ནང་ནས་མེ་གི་སྟེང་དུ་ད་ནི་ངོ་མ་གྲུབ་ཆ་དེ་ལ་བརྟེན་ནས་ཚོར་བ་ཚུར་འབྱུང་བ་རེད་ཟེར་དེ་ལས། མ་དེ་གཅིག་པོ་མ་རེད། གཅིག་པོ་མ་རེད། མང་པོ་ཅིག་ཚང་དགོས་ཀྱི་རེད་ཟེར་བ་རེད། མང་པོ་ཅིག་ཚང་དགོས་རེད་ཟེར། ད་དེ་ཟེར་འོང་དུས་ཁྱོད་རང་ད་ལྟ་གི་དྲི་བ་སོང་བ་མ་ཅིག་ཏུ་ད་འབྱུང་བ་བཞི་ལ་བརྟེན་ནས་གི་ཅིག་འོང་ཚར་དུས་ཁྱོད་འབྱུང་བ་གང་དེ་ཡིན་པ། ཡང་ན་མེ་ཡིན་པ། ཡང་ན་ཆུ་ཡིན་པ། ཡང་ན་དེ་ནི་གང་དེ་ཡིན་པ། ཁྱོད་ཚོ་ཁྱོད་ལྟ་འོང་དུས་ཤེས་ཐུབ་ར། ངེད་ཚོ་འབྱུང་བ་ལ་བརྟེན་ནས་དྲི་བ་ཅིག་ར། རྡུལ་ལ་བརྟེན་ནས་དྲི་བ་ཅིག་ར། ཁོ་རང་རྡུལ་དྲི་འོང་དུས་ཁོ་ཚོ་རྡུལ་གང་དེ་ཡིན་པ་ངེད་ཚོ་གི་བརྟག་དཔྱད་གཏོང་ཐུབ་ར། ཁོ་ཚོ་ད་འུ་ཚོ་དེ་ཕྲ་ཕྲ་ཞིབ་ཕྲ་མཐོང་ནང་ཅིག་ལྟ་འོང་དུས་ཁོ་ཚོ་རྟོགས་ཐུབ་ར། དེ་ནང་ནས་ད་གང་དེ་ལྟ་བུ་རེད། དེ་འདྲ་དྲི། ད་དེ་ང་འདྲ་པོ་ཡིན་ན་ནི་དབང་རྩ་ཚན་རིག་པ་མ་རེད་བ། ཞིབ་ཆ་ཕྲ་བ་དེ་ཁོ་ཁོང་ཁྲོ་སྐྱེ་ཡག་གི་རྩ་འདི་རེད། ཨ་ནི་སྙིང་རྗེ་སྐྱེ་ཡག་གི་རྩ་འདི་རེད་ཟེར་འདྲ་པོ། སྐྱིད་པོ་བྱུང་ཡག་གི་རྩ་འདི་རེད། སྡུག་པོ་བྱུང་ཡག་གི་རྩ་རེད། དེ་ཤེས་ཐུབ་ཀྱི་མ་རེད་མ་གཏོགས། གང་ལྟར་ཕྱོགས་ཡོངས་ནས་རབ་རིབ་ཅིག་བཤད་པ་ཡིན་ན། ཁོ་ཀླད་པ་ལ་སྐྱོན་ཞུགས་པ་བསམ་རྒྱུ་དྲན་རྒྱུ་མེད་པ་ཆགས་འགྲོ་བ་དང་། ཕ་མ་སྤུན་མཆེད་ཁོ་ཚོ་ངོ་མ་ཤེས་པ་ཆགས་འགྲོ་བ་འདྲ་པོ་དང་། ཁ་ར་ག་རེ་ཟེར་ན་བྲོ་བ་མེད་མཁན་ཆགས་འགྲོ་བ་ཚང་མ་ཀླད་པ་གི་དབང་རྩ་དེ་ལ་བརྟེན་ཡོང་གི་འདུག་ད་རུང་ངས་ཁྱོད་ནད་པ་ཚད་ཆེན་དེ་ཚོ་གི་ངོ་མ་ཤེས་པ་ཆགས་འགྲོ་གི་རེད། ཀླད་པ་ལ་སྐྱོན་མ་ཤེས་ན་ར། རེད་རེད་རེད། ཀླད་པ། ད་ངས་ཁྱོད་ད་རུང་ངས་ཁྱོད་དྲི་བ། རེད་རེད་ལ། ད་ཁྱོད་འབྱུང་བ་འདི་ཟེར་ན་འབྱུང་བ་བཞི་པོ་ཚོ་ལ་བརྟེན་སུ་གྲུབ་པ་ཤེས་ཚར་དུས། ད་ཁྱོད་ཅི་འདྲ་ཞིག་རེད་ཟེར་ན་འོ་ན་ངེད་ཚོ་ལུས་པོ་འདི་ཡོངས་རྫོགས་དེ་འབྱུང་བ་བཞི་ལ་བརྟེན་སུ་གྲུབ་པ་ཅིག་རེད། ད་དེ་འབྱུང་བ་བཞི་ལ་བརྟེན་གྲུབ་པ་ཅིག་ཡིན་ཚར་དུས་ད་འབྱུང་བ་བཞི་ལ་བརྟེན་གྲུབ་པ་གཅིག་པ་རེད། གཅིག་པ་རེད་ཚར་དུས་མདོར་ན་ཀླད་པ་གི་སྟེང་དུ་དེ་ཚོར་བ་དེ་ཡོད་ལ་གཞན་སྟེང་དུ་ཚོར་བ་མེད་རྒྱུ་མཚན་ཅི་རེད། དེ་གཙོ་བོ་ནུས་པ་དེ་ཀླད་པ་ཞིག་ཡོད་རེད་བ། དེ་རྒྱུ་མཚན་ཅི་རེད་ཟེར་ཏེ། ཚོར་བ་དེ་སོ་སོ་མ་ངེད་ཚོ་གྲུབ་ཆ་ཚང་མ་གཅིག་རེད་ཟེར་ར། རྣམ་ཤེས་སེམས་ཅན་གཞན་ཡོད་མ་རེད་ད། ད་དེ་རེད་ཚར་དུས་འབྱུང་བ་བཞི་གི་སྟེང་དུ་ལུས་པོ་ཆ་ཚང་སུ་གྲུབ་ར། དེ་འདྲ་གི་མ་རེད། ངས་ཁྱོད་ཟེར། འབྱུང་བ་བཞི་གི་སྟེང་དུ་ལུས་པོ་ཆ་ཚང་སུ་གྲུབ་ར། དེ་ལུས་པོ་ཆ་ཚང་སུ་གྲུབ་དུས་ཚོར་བ་ཚང་མ་མ་གཅིག་ཏུ་འབྱུང་ས་དེ་ཀླད་པ་ཡིན་པའི་རྒྱུ་མཚན་ཅི་རེད། རེད་རེད། དེ་འབྱུང་བ་འོང་ས་དེ་ཁོ་རང་ལག་པ་ལྟ་བུ་ཡང་ན་དཔང་པོ་ལྟ་བུ་དེ་འདྲ་ཅིག་མིན་པའི་རྒྱུ་མཚན། རེད་རེད། དེ་ཡིན་གཅིག་མིན་ན་ཁོ་རང་ན་ཀླད་པ་ལྟ་བུ་ཡིན་པའི་རྒྱུ་མཚན་ཅི་རེད། དེ་རེད། དཔེ་བཞག་ན་ང་རང་ཚོ་རླངས་འཁོར་ཅིག་ཡིན་ན་ཡང་ཁོ་རང་ཚང་མ་གི་ལྕགས་ཀྱིས་གྲུབ་རྒྱུ་རེད། ད་དེ་ཁར་དབྱིན་ཇི་གི་ནུས་པ་ཁྱད་པར་བ་ཅིག་ཡོད་རེད། དེ་དབྱིན་ཇིའི་རྒྱུ་གཅིག་པ་རེད། ལྕགས་རེད། དེ་ཁོ་རང་ནུས་པ་ཁྱད་པར་བ་ཅིག་ཡོད། དེ་གཅིག་པ་རེད། ང་རང་ཚོ་མི་གི་ལུས་པོ་ཚང་མ་གི་གདུབ་གཅིག་གི་དེ་འབྱུང་བ་བཞི་གིས་གྲུབ་པ་རེད། དེ་ཀླད་པ་ནང་ལ་དེ་དམིགས་བསལ་གི་ཁོ་རང་བྱེད་ཡག་གི་ནུས་པ་ཅིག་ཡོད་རེད། དེ་རྩ་མང་པོ་ཅིག་ཚང་བསྡད་ཡོད་རེད། ཁོ་རང་གི་ཀླད་པ་ཞིག་མར་ཅིག་བཤད་པ་དང་ཁོ་རང་གི་རྩ་ཕྲ་བ་ཕྲ་མང་པོ་ཞེ་པོ་ཅིག་འདུག་བ། དེ་ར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 ེ་གི་འཕར་ཚུལ་དང་ནུས་པ་ལ་བརྟེན་པའི་སྒོ་ནས་ཁོ་རང་གི་ཚོར་བ་བདེ་སྡུག་དེ་ཡོང་གི་ཡོད་རེད། ད་དེ་དེ་འདྲ་ཡིན་ན་རེད་ལ། ཚོར་བ་འདི་གི་རྩ་མང་པོ་བརྟེན་བརྟེན་དུ་ཚང་མ་མ་ད་འབྱུང་བ་ལ་མ་བརྟེན་ནས་མ་གྲུབ་པ་ཅིག་ཡོད་མ་རེད། རེད་རེད། དེ་ཡིན་ཚར་ན་ཁོ་རང་གི་དེའི་སྟེང་དུ་ངེད་ཚོ་གི་ད་ཅི་ཕྲ་མཐོང་མིག་ཤེལ་དེ་ཚོ་ལ་བལྟས་ནས་འོང་ནས་ཁོ་རང་རྩ་གང་ནས་ཡིན་པ་ཁོ་རང་ངོས་བཟུང་དོ་རེད་ཟེར། གལ་ཏེ་ངེད་ཚོ་གི་རྣམ་ཤེས་དེ་རེད་རེད། ད་ངེད་ཚོ་རྣམ་ཤེས་ཟེར་ན་ད་མདོར་ན་ཚོར་བ་ཚང་མ་ཚོ་འབྱུང་ས་གི་ཀླད་པ་གི་སྟེང་དུ་ཡོད་ན། རེད་རེད། དེ་གལ་ཏེ་རྡུལ་དུ་གྲུབ་པ་ཅིག་ཡིན། རྫས་སུ་གྲུབ་པ་ཅིག་ཡིན་སོང་བ་ཡིན་ན། རེད་རེད། དེ་དོ་རེད་ཟེར། ངེད་ཚོ་ལྟ་དོ་རེད། མཐོང་དོ་རེད་ཟེར། ཡིན་ན་ཡང་ཁྱོད་རང་གི་ད་ལྟ་འུ་ཚོ་ངེད་ཚོ་གི་རྣམ་ཤེས་སམ་ཅིག་མ་ཚད་ཁས་མ་ལེན་ཚར་དུས། རེད་རེད། ད་ཁྱོད་རང་གི་དེ་མཐོང་དོ་ན་གང་དེ་གི་སྟེང་གི་ཡོད་པ་དེ་ཁྱོད་ད་ལྟ་སྒྲུབ་བྱེད་ཅིག་ཡོད་གི་རེད་ཟེར། དེ་ཡོད་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་འོ་ན་དེ་རྡུལ་དུ་གྲུབ་པ་ཅིག་རྫས་སུ་གྲུབ་པ་ཅིག་རེད་རེད། རྒྱུ་མཚན་དེ་ཉིད་ དེ་དཔེ་བཞག་ན་ང་རང་ཚོ་ང་འདྲ་པོ་ཅིག་ནི་དབང་རྩ་ཚན་རིག་མ་རེད་བ་ཟེར། དབང་རྩ་ཚན་རིག་པ་ཆེད་ལས་ཅིག་གི་ཡར་རྒྱས་ཡར་རྒྱས་ཕྱིན་པ་ཡིན་ན་ཁོ་དབང་རྩ་ཚན་རིག་དེ་ལ་བཟོ་བཅོས་རྒྱབ་ཅིག་ཁོ་རང་གི་ག་འདྲས་བྱེད་དགོས་ན་དེ་ཚང་མ་ཏན་ཏན་ཡོང་གི་ཡོད་རེད། ད་མདོར་ན་ཁྱོད་ད་རུང་ཁྱོད་ཡག་འདུག་ད། དངོས་གནས་རེད་མི་འདུག་ཁྱོད་ཡག་འདུག་ད། ཀླད་པ་གི་སྟེང་དུ་ཡོད་པ་དང་། གཙོ་བོ་དེར་ད་ངས་ད་ཅི་དྲི་བ་འདྲ་པོ་དང་རེ་བ་འདྲ་པོ་དེ་རེད། རེད། རེད་བ། ཚང་མ་བགྲོ་གླེང་རེད་བ། དེ་རེ་བ་ག་རེ་རེད་ཟེར་ན། སྐད་ཆ་གོ་བ་རྡོག་རྡོག་ཅིག་ཨོ། རྣམ་ཤེས་དེ་ཀླད་པ་ལ་བརྟེན་ནས་མ་རེད་ད་ཟེར། ང་ཚོ་གི་ནང་ཆོས་ནས་དཔེ་བཞག་ན་རྣམ་ཤེས་ཟེར་གི་འདི་འདྲ་ཅིག་འདོད་གི་ཡོད་རེད་ད་ཟེར། ཚན་རིག་དང་མཐུན་ན་འདྲ་མ་མཐུན་ན་འདྲ། གཙོ་བོ་དངོས་ཡོད་གནས་ཚུལ་དང་མཐུན་པའི་སྒོ་ནས་ང་ཚོ་གི་ནང་ཆོས་ཀྱི་ཅིག་རླུང་གི་རྣམ་པར་ཤེས་པ་ཟེར་ཡ་འདྲ་པོ་དང་གསལ་ཞིང་རིག་པ་ཟེར་ཡ་འདྲ་པོ། ལས་རྒྱུ་འབྲས་ལས་བདེ་སྡུག་ཟེར་ཡ་འདྲ་པོ་དེ་ཚང་མ་རྣམ་ཤེས་སྒང་ལ་བག་ཆགས་བཞག་དེ་རྒྱུ་བསགས་ནས་འབྲས་བུ་མྱོང་དགོས་པ་རེད་ཟེར་ཡ་འདྲ་པོ་དེ་གོ་བ་རྡོག་རྡོག་ཅིག་ང་ཚོ་ལ་སྤྲད་རེ་བ་རྒྱབ། འོ་ན་སེམས་ཅན་ལས་མ་གཏོགས་ཀླད་པ་མེད་དེ་ག་རེ་རེད། ང་ཚོ་མི་ལ་ཚེ་ཡོད་མ་རེད། སེམས་ཅན་ལས་མ་གཏོགས་ཀླད་པ་མེད་དེ་ག་རེ་རེད། དེ་རེད། སེམས་ཅན་ལ་མ་གཏོགས་ཀླད་པ་མེད་རེད། སེམས་ལས་མ་ཁུ་ང་ཚོ་ཀླད་པ་ལ་བརྟེན་ནས་སེམས་གྲུབ་པ་ཡིན་ན་གཞན་མི་གཞན་ལ་སེམས་ཡོད་ཀླད་པ་ཡོད་དགོས་རོ། ཡོད་མ་རེད། དེ་མ་གཏོགས་སེམས་ཅན་ལས་མ་གཏོགས་ཀླད་པ་དང་དབང་རྩ་མེད་པ་དེ་ག་རེ་རེད། དེ་ཅི། རྣམ་ཤེས་མེད་པ་སྒྲུབ་བྱེད་ཏག་ཏག་འགྲོ་གི་འདུག་དེ་ཏག་ཏག་འགྲོ་གི། ས་ནི་གཏོང་རྒྱུ་མེད་པའི་རྒྱུ་མཚན་ཀླད་པ་མེད་པའི་རྒྱུ་མཚན། དེ་ཀ་བ་ཁོ་རང་ངུ་ཚོ། སེམས་ཅན་ལས་མ་གཏོགས་ཀླད་པ་མེད། སེམས་ལ་བརྟེན་ནས་ཀླད་པ་འབྱུང་བ་དེ་དེ་གྲུབ་ཀྱི་ཡོད་རེད། དེ་ཕལ་ཆེར་དེ་འདྲ་རེད་ད། དེ་མིན་ན་ད་གཞན་པ་དེ་ཚོ་ལ་ར་ཀླད་པ་ཡོད་དགོས་རེད། ངས་ཁྱོད་ཟེར། དཔེ་བཞག་ན་རྫས་ཀྱི་གྲུབ་སྟངས་གཅིག་པ་རེད། ཀ་བ་དང་ང་ཚོ་ས་རྡོ་རིགས་འདྲ་ཚང་མ་གྲུབ་སྟངས་གཅིག་པ་རེད། ཡིན་ན་ཡང་ང་ར་ལས་ང་ཁྱོད་ཉོན་ཨ། རྡུལ་ཤིང་དང་ཀླད་པ་གྲུབ་སྟངས་གཅིག་པ་རེད། རྡུལ་གྱི་ངོས་ནས་བཤད་ན་གྲུབ་པ། རྡུལ་ཤིང་དང་ཀླད་པ་གྲུབ་སྟངས་གཅིག་པ། ལྕགས་དང་ཀླད་པ་གྲུབ་སྟངས་གཅིག་པ་རེད། མར་རྡུལ་གྱི་སྟེང་ནས་བཤད་པ་ཡིན་ན་གྲུབ་སྟངས་གཅིག་པ་རེད། རྡུལ་རྫས་ཀྱི་སྟེང་ནས་བཤད་ན་གྲུབ་སྟངས་གཅིག་པ་རེད། ཀླད་པ་ཡོད་པའི་མི་ཞིག་ཡིན་ན་ཀླད་པ་མི་ཁྱོད་ཉོན་ཨ། མ་རེད་མ་རེད། ང་ཚོ་གི་ཁམས་སྣ་ལས་གྲུབ་པ་རེད། ཁམས་སྣ་དེ་དང་པོ་ངོ་བོ་དེ་གང་གཅིག་གི་ངོ་བོ་ཡང་གྲུབ་ཡོད་མ་རེད། རེད་མ་རེད། ང་ཁྱོད་ཉོན་ཨ། མ་རེད་མ་རེད། དེ་མ་རེད། གང་ག་ནི་གཅིག་གི་ངོ་བོ་ཡང་རེད། ཤ་དང་རུས་པ་དང་ཀླད་པ་དང་གཅིག་གི་ངོ་བོ་ཡང་གྲུབ་ཡོད་མ་རེད། རེད་མ་རེད། ག་དེ། ང་ཚོ་གི་རྒྱུ་རྐྱེན་འདི་ཕ་མ་གི་ཁ་དམར་དུ་རེད། ཁ་ཀ་མ་ནས་ཡོད་རོ། རེད། ཁ་ལྔ་པ་ཀ་མ་ནི་དེ་དོན་ནས་ག་རེ་ཟེར་དགོས་རེད། ཐོགས་བཅས་དང་ཐོགས་མེད། དེ་ནས་ཤ་དང་རུས་པ་སྤུ་དང་ག་རེ་བྱས་ནས་གཅིག་གི་རྣམ་པ་ཡང་ཡོད་མ་རེད། ཡོད་རེད། ཡོད་རེད། ག་ཡོད་རེད། དེ་ཁ་ལག་ཟ་ནས་ཁ་ལག་ཟ་ནས་ཕ་མ་ནི། དེ་ཡིན་ན་གཅིག་གི་ཨ་ཕ་ནང་ཡི་ཆོས་ཡོད་དགོས་རེད་རེད། ག་རེ་ཡིན་ན། དེ་ནས་ཡིན་ཨ། ག་རེ་ཡིན་ན། ག་རེ་ཡིན་ན་དེ་བ་ཨ་ཕ་ལ་ཆོས་གཅིག་པ་རེད་བ། ཕ་མ་ནས་ཡིན་རེད། ཨ་ཕ་དང་ཨ་མ་ནས་ཀྱི་ཨ་ཕ་དང་ཨ་མ་ནས་ཀྱི་ཟ་མ་ཟ་དེའི་རྒྱུ་རྐྱེན་ལ་བརྟེན་ནས་ཁ་དམར་ཆགས་པ་རེད་མ་གཏོགས་ཁ་དམར་གཅིག་རང་རང་བཞིན་གྱིས་ཡོད་མ་རེད། བྱས་ཙང་ཁ་དམར་དེ་རྡུལ་ཕྲ་རབ་སྒང་ནས་གྲུབ་ཀྱི་ཡོང་གི་རེད་ཟེར་གོ་རེད། ཨ་ཡ་དེ་ནི་ངས་ཟེར་ན་ཁ་དམར་དེ་འདི་ན་ཡིན་དུས་ག་དེ་རེད། དེ་ནི་དེ་ན་སེམས་ཤུགས་དེ་དེ་ནི་ཁོ་ཀླད་པ་དང་ཤ་དང་རུས་པ་དང་པགས་པ་དང་དེ་སེམས་ཀྱི་ནུས་པ་ལས་དེ་ནི་དེ་རྣམ་པ་དེ་དེ་བདེ་འགྲོ་གི་རེད་མ་གཏོགས་དེ་ཁ་དམར་ནས་འཛོམས་པ་ཙམ་གྱིས་ཁོའི་ཤ་དང་རུས་པ་དང་ཀླད་པ་དང་དེ་ཚོ་ངོ་བོ་འགྱུར་འགྲོ་གི་མ་རེད། འགྱུར་འགྲོ་གི་རེད་ཟེར། ཁ་དམར་ནས། དེ་འགྱུར་འགྲོ་ན་ཁྱོད་ཀྱི་ཁ་དམར་ནས་དེ་ཁྱོད་ཁོ་ཞིག་ན་ལུས་དེ་ཁ་ཤ་དང་རུས་པ་དང་ནི་དེ་ཨ་འཇག་ཏུ་ཅི་ལྟ། དེ་རྣམ་ཤེས་ཀྱི་ནུས་པ་མ་རེད། དེ་རྣམ་ཤེས་ཀྱི་སྒྲིབ་པ་མ་རེད། དེ་རྣམ་ཤེས་ཀྱི་ནུས་པ། ད་ཡང་ཡོད་རེད། ཡོད་རེད། ཁོང་ཡང་ཅིག་ཡོད་རེད། ག་རེ། ཁོང་ཡོད། ཁ་དམར་ནས་དེ་ངོ་བོ་གཅིག་གི་ངོ་བོ་ཡོད་འགྲོ་ཡོད་རེད། ད་ཁོང་ཡང་ཡོད། ངོ་བོ་ཚང་མ་ཚང་ཡོད་རེད། ཡ་ད་ཁོང་ལ་མི་གསར། ད་ངས་སྐད་ཆ་གཙོ་བོ་ཅིག་བཤད་ཡ་རེད། རེད་ཡ། ཡ་ཁྱེད་ཀྱི་ལས་རྒྱུ་འབྲས་ཟེར་གྱི་དེ་ཁས་མི་ལེན་ཟེར་གྱི་ད། རྣམ་ཤེས་ཁས་མི་ལེན་ཟེར་གྱི་ད། ད་ང་རང་ཚོ་སྐད་ཆ་ག་རེ་བཤད་ན་དགོས་པ་དང་རྒྱུ་མཚན་ཡོད་དགོས་ར། ད་ངེད་རང་ཚོ་གི་ལས་རྒྱུ་འབྲས་ཁས་ལེན་པའི་གི་དགོས་པ་ཁས་ལེན་དགོས་པའི་གི་དགོས་པ། དེ་ལ་ཕན་ཡོན་དེ་འདྲ་ཡོད་ཀྱི་ང་ལ་ཅུང་ཙམ་ཅུང་ཙམ་བཤད་རྒྱུ་ཡོད། ཁྱེད་རང་ལས་རྒྱུ་འབྲས་ཁས་མི་ལེན་པ་དང་རྣམ་ཤེས་ཁས་མི་ལེན་པ་གི་དགོས་པ་རྒྱུ་མཚན། དེ་ལ་ཕན་ཡོན་ག་འདྲ་ཡོད་དེ་ཅིག་གསུང་རོགས་གནང་། ད་ངེད་ཚོ་དེ་ལ་ཁ་རོག་རྩོད་པ་བཅོས་ན་ཁ་རོག་རེད། དེ་ཁས་མ་ལེན་ང་རང་ཁས་མ་ལེན་ ཁྱེད་རྣམ་པ་ཚོ་ཡར་མར་བརྒྱུད་སྐུར་ཅིག་གནང་རོགས་གྱིས། དེ་ག་འདྲ་ཡོད་ཟེར་ཕན་ཡོན། ང་རང་ཚོ་བོད་མི་རིགས་ཟེར་ན་འདྲ་འདུག་དེ་ང་རང་ཚོ་མི་གཅིག་ད་སྐད་ཆ་རྒྱ་ཆེན་པོ་རེ་བཤད་ན་སེམས་ཅན་ཡོངས་རྫོགས་ལ་ཕན་པ་ད་དེ་ག་རེ་ཡོད། ངས་ལྟ་ན་དེ་ལ་ཕན་པ་མ་དེ་ལ་ཕན་པ་ད་ག་ན་ཡོད་ཟེར་ག་ན་དེ་ལ་གནོད་པ་དེ་ལ་གནོད་པ་ཡོད་ས་རེད། དེ་རྒྱུ་མཚན་དེ་གཉིས་ཀྱིས་ན་ལས་རྒྱུ་འབྲས་ཁས་ ངའི་རེ་བ་དེ་གཙོ་བོ་དེ་མ་ཡིན། ངའི་རེ་བ་གཙོ་བོ་དེ། ང་རང་ཚོ་བོད་མི་རིགས་ཚང་མ་ལས་རྒྱུ་འབྲས་ལ་ཁས་ལེན་མཁན་ཚེ་སྔ་ཕྱི་ལ་ཁས་ལེན་མཁན་རྣམ་ཤེས་ཡོད་ཟེར་མཁན་རྐྱང་རྐྱང་རེད། རྣམ་ཤེས་ཡོད་ན་ཅིག་ཚན་རིག་ཡར་རྒྱས་འགྲོ་བའི་གནས་ཚུལ། དངོས་ཡོད་གནས་ཚུལ་དེ་ར་སྤྲོད་བྱེད་པའི་གནས་ཚུལ་ལ་ང་རང་ཚོ་ལུང་དང་རིགས་པ་དང་ང་ཚོ་དཔེ་ཆ་ནང་ལ་དེ་འདྲ་ཡོད་རེད་ཟེར་ཡ་འདྲ་བ་ཅིག་ཡོང་གི་མི་འདུག་དངོས་ཡོད་གནས་ཚུལ་དང་མཐུན་པའི་སྒོ་ནས་ང་ཚོ་རྣམ་ཤེས་ཡོད་ན་ཡོང་སྟངས་འདི་རེད། རྒྱུ་འབྲས་ཡོད་ན་ཡོང་སྟངས་འདི་རེད། དམྱལ་བ་ཡོད་ན་ཡོང་སྟངས་འདི་རེད། ཞིང་ཁམས་ཡོད་ན་ཡོང་སྟངས་འདི་རེད། འདི་མ་རེད་འདི་རེད་ཟེར་དེ་དགོས་ཀྱི་འདུག་ཟེར་གྱི། འདི་མ་རེད་མ། དེ་ཤེས་ན་ཁྱོད་ཁས་ལེན་གྱི་མི་འདུག་སྤྱོད་ཡག་ཚུལ་དང་རེད་བ། ཚེ་རིང་ཐུང་དང་དེ་ཚོ་ཚང་མ་ལས་ལ་འབྲེལ་བ་ཡོད་རེད། ད་ཁོ་རང་ལ་དགོས་པ་རྒྱུ་མཚན་གཙོ་བོ་དེ་ཤེས་རོགས། ད་གཙོ་བོ་ངས་ཚོ་ཁྱོད་རང་གིས་དེ་སྒྲུབ་དགོས་པ་རྒྱུ་མཚན་ཤེས་དགོས་རེད། ཕན་ཐོགས་དེ་འདྲ་ཅིག་འདུག་དེ་ནས་ང་དེའི་ཆེད་ནས་བཤད་གི་ཡོད་ཟེར་ཏེ་དེ་འདྲ་ཞིག་བཤད་དགོས་རེད། རེད་རེད། དེ་དགོས་རེད་བ། དེ་དགོས་ན། དེ་ནས་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་བྱས་ནས་ཚན་རིག་ཡར་རྒྱས་ག་རེ་བྱས་ནས་འགྲོ་གི་རེད་ཡ། དེ་ནས་སེམས་ཅན་ལ་ཕན་ག་རེ་བྱས་ནས་ཐོགས་གི་རེད། ང་ཚོ་བྱས་པ་ཡིན་ན། ཚད་མ་རྣམ་འགྲེལ་གྱི་ལུང་དྲངས་ཡ། སངས་རྒྱས་ཀྱི་ལུང་དྲངས་ཡ་དེ་མ་གཏོགས་བྱས་པའི་ང་ཚོ་དོན་དྲང་ཡོད་པའི་སྟེང་ནས། ངས་འདི་མཐོང་སོང་དང་ངས་རིག་སོང་དང་ཡང་ན་ངས་བརྟག་དཔྱད་ཞིབ་འཇུག་བཏང་གྱིན་འདི་རེད། རྣམ་ཤེས་འདི་བ་འདུག་དང་། རྩ་བ་ནས་ཡོད་མ་རེད། ཡོད་ན་རིག་དགོས་པའི་ངེས་པ་ང་རང་ཚན་རིག་པ་དང་ནང་པ་པ་དང་དེ་ཚང་མ་ཁས་ལེན་གི་ཡོད་མ་རེད། དེ་བཞིན་དུ་རྣམ་ཤེས་ཟེར་གྱི་དེ་ཡོད་རེད། ཡིན་ན་ཡང་དེ་རིག་དགོས་མ་རེད། རྣམ་ཤེས་ཟེར་རྒྱུ་དེ་དངོས་མེད་རེད། དེ་དགོས་ཀྱི་འདུག་དེ་དགོས་དེ་མ། ཁ་པར་མ་གཏོགས་དྲ་རྒྱ་དེ་དྲ་རྒྱ་གི་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། མ་རེད། དེ་ཚོ་རྩ་བ་ནས་ཁས་ལེན་ཡོད་མ་རེད། ཁྱོད་ཁ་པར་ཆུང་ཆུང་ཁས་ལེན་གི་རེད། དེ་ནི་འགྲོ་མ་རེད། འདི་མི་མང་པོ་ཅིག་གི་དངོས་མེད་གསུང་རྒྱུ་དེ་ནང་ཆོས་ཀྱི་ཡ་ཡི་བཤད་དགོས་པས། དངོས་མེད་རེད་ཟེར་རྒྱུ་མ་རེད། རྣམ་ཤེས་ཡོད་པ་རེད། ཡིན་ན་ཡང་མཐོང་བྱ་མ་རེད་ཟེར། དེ་རེད། ངས་རྣམ་ཤེས་ཡོད་པ་རེད། ཡིན་ན་ཡང་མཐའ་གཅིག་ཏུ་ཡོད་ན་དང་མིག་གིས་མཐོང་དགོས་པ་དང་། མིག་གིས་མཐོང་དགོས་མ་རེད། ཚན་རིག་གིས་ཁས་ལེན་དགོས་མ་རེད། རྣ་མཆོག་གིས་སྒྲ་གོ་རྒྱུ་དེ་ཚོ་མིག་གིས་མཐོང་གི་མ་རེད་བ། ཁྱེད་ཀྱི་རྣམ་ཤེས་མ་རེད། དངོས་མེད་རེད་ཟེར། མཐོང་གི་མ་རེད་ཟེར། མཐོང་ཡ་ཡོད་མ་རེད་ཟེར་སྐད་དེ། དགོངས་པ་མ་ཚོམ། དེ་རེད། དགོངས་པ་མ་ཚོམ། ང་རང་རྣམ་ཤེས་མཐོང་ཡ་ཡོད་མ་རེད་ཟེར་ཀྱང་མཐོང་ན་མིག་གིས་མཐོང་གི་མ་རེད་བ། ངས་ཁྱེད་དྲི་བ་ཟེར་ཏེ་མཐོང་ན་མིག་གིས་མཐོང་གི་མ་རེད་བ། མཐོང་ན་མིག་གིས་མཐོང་གི་མ་རེད། དེ་རེད། རྣམ་ཤེས་མཐོང་ཡ་མེད་ཟེར་ལེ་རྒྱུ་མཚན་ཁྱེད་ཀྱི་ནང་ཆོས་ཀྱི་རྒྱ་ཡེ་བཤད་ན་མཐོང་ཡ་ཡོད་རེད་བ། མཐོང་ཡ་ཡོད་མ་རེད། ཡིན་ན་ མཐོང་ཡ་ཡོད་རེད་བ། རང་རིག་གིས་མཐོང་གི་རེད་བ། རང་རིག་ད་ཁྱེད་ནང་ཆོས་ཀྱི་རྒྱ་ཐོག་ནས་སྐད་ཆ་བཤད་ན། མཐོང་བྱ་མེད། ཨོ་དེ་རེད། ཁྱེད་མཐོང་ཡ་མེད་ཟེར། རང་རིག་མངོན་སུམ་གྱིས་མཐོང་གི་རེད། རང་རིག་མངོན་སུམ་གྱིས་མཐོང་གི་ཟེར་རོ། མིག་ཤེས་ཀྱིས་མཐོང་བྱ་མེད་ཟེར། དེ་རེད། དེ་འདྲས་ཅིག་མ་འདྲ་བཤད་ཀྱི་ད། ཨོ་མིག་ལྟ་བྱ་མེད་ཟེར། ངས་ལབ་དགོས། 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 ཕྱི་ནང་ལ་ངས་ལབ་དགོས། ལུས་རྒྱུ་རྐྱེན་ཚོགས་ཙམ་གྱི་རེད། ཁོ་ཤི་ནི་ཤི་ཐ་ཤི་འགྲོ་ཆོག་ར། དེ་ལྟར་ནས་ག་ཚོད་བགྲོ་གླེང་བྱས་པ་དེ་རྣམ་ཤེས་ཀྱིས་བགྲོ་གླེང་བྱེད་ཀྱི་ཡོད་རེད་མ་གཏོགས། ཁས་ལེན་མཁན་ཚོ་ཡོད་ན་ང་དོགས་པ་སྐྱེ་ས་དེ་གང་དེ་རེད་ཟེར་ན། ཨུ་རུ་ཀོ། དེ་ཚོའི་ཚོགས་ལ་བུ་གྲོགས་བ་ཅིག་རེད། ང་གི་ནང་ཆོས་ཀྱི་ཡ་ལས་གི་ན། ཚེ་སྔོན་མ་གྱི་ལས་དང་སྨོན་ལམ་ཚོགས་བསགས་སྒྲིབ་སྦྱོང་དབང་གིས་དེ་ནས་མི་གི་སེམས་ཁམས་ཆེ་ཆུང་ནུས་པ་ཆེ་ཆུང་ཚང་མ་ཁྱེད་དང་དེའི་དབང་གིས་སྐྱེ་ཡོང་རྫོགས་རེད་བ། རེད་རེད་རེད། ད་དེ་དང་ཚེ་ལ་བུ་གྲོགས་འོང་ན་མི་རྒྱུད་ཀྱི་དབང་དུ་བཏང་ནས་མི་ཚང་མ་སྡར་མ་དེ་ཚོ་ཚོ་རེ་ལ་སྡར་མ་འདྲ་ཆུང་ཆུང་སྐྱེ་རོགས་ཡ། རེད་རེད་རེད། དེ་ཚོ་ཚོ་རེ་ལ་པ་མ་འདྲ་ཆུང་ཆུང་སྐྱེ་རོགས། རེད་རེད་རེད། དེ་ནང་ཆོས་ཀྱི་ཐོག་ནས་འགྲེལ་བཤད་ག་འདྲ་རྒྱག་གི་རེད་ཟེར། དེ་ཕ་མ་གི་སློབ་གསོ་འདྲ། མ་རེད་མ་རེད། ཆུང་ཆུང་གོང་ནས་སེམས་ཁམས་མ་འདྲ་བ་འོར་དེ་མི་ལ། ཕ་མ་གི་སློབ་གསོ་གཙོ་བོ་མ་ཡིན་པ་ཚོ་རེ་ལ་དཔའ་ཡོད་ས་གི་མི་རྒྱུད། རེད་རེད། ཚོ་རེ་ལ་སྡར་མ་གི་མི་རྒྱུད། ད་དེ་ལ་སྐྱེ་བ་སྔ་ཕྱི་གི་ཐོག་ནས་ལས་དང་སྨོན་ལམ་བ་གི་མ་རེད། དེ་ཚོ་ཤུགས་ཀ་ཤུགས་ཀ་ལ་དེ་འདྲ་ཡོད་རེད་བ། རེད་རེད། ཕ་མ་ཚོ་ལ་བུ་ལྔ་ཡོད་ན་ལྔ་ཀ་པ་མ་ཡིན་དུ་ས། ཡང་ཕ་མ་ཚོ་རེ་ལ་བུ་ལྔ་ཡོད་ན་ཚང་མ་སྡར་མ་ཡིན་དུ་ས། རིགས་རྒྱུད་ཉག་དུ་ས་རེད་བ། ད་དེ་ཀླད་པ་དང་འབྲེལ་བ་མེད་ན་རྣམ་ཤེས་སྐྱོང་བ་གི་དང་སྐྱེ་བ་སྔོན་མ་གི་ཚོགས་བསགས་སྒྲིབ་སྦྱོང་དང་འཕེན་བྱེད་ཀྱི་ལས་ཁོ་ན་གི་དབང་གིས་ག་འདྲ་འགྲེལ་བཤད་བྱེད་ཀྱི་རེད། དགའ་དྲིན་ལ་ཡིན་ན། དེ་རེད། དེ་ཚོ་འགྲེལ་བཤད་བྱེད་དང་། དེ་ཁོ་ན་ཟེར་རྒྱུ་ མ་རེད། དེ་འགྲེལ་བཤད་བྱེད་དང་། དེ་འགྲེལ་བཤད་བྱེད་དང་། དཔེ་བཞག་ན་རྒྱལ་ཁབ་སོ་སོ་གི་རིན་ཐང་གི་ལྟ་བ་འཛིན་ཚུལ་འདྲ་མིན་འདུག་བ། ཨོ་དེ་འདྲ་རེད། ཆེན་པོ་འདྲ་པ་འདྲ་ཆགས། མ་རེད་མ་རེད། མ་རེད། ངས་དངོས་གནས་བཤད། དེ་འགྲེལ་བཤད་ཚུལ་ང་མང་པོ་ཅིག་ལ་བརྟེན་ནས་ཁུ་རུ་བྲོ་བ་རེད་མ་རེད། ཁ་ཅིག་ཏུ་ལས་བསོད་ནམས་ལ་བརྟེན་ནས་དེ་འདྲ་བྲོ་བ་རེད་ཟེར་ངས་དེ་ཟེར་གི་ཡོད་མ་རེད། བསམ་བློ་གཏོང་ལོ་མི་གི་ 150་ཐམ་པ་ལས་བསོད་ནམས་ལ་བརྟེན་རེད། 50་ཐམ་པ་རང་ཉིད་ཀྱི་འབད་རྩོལ་ལ་བརྟེན་རེད། བཤད་ཀྱི་མེད་ད། རྒྱུ་དཔལ་འབྱོར་ཆེ་ཆུང་བཤད་ཀྱི་མེད་ད། སྙིང་སྟོབས་ཆེ་ཆུང་ཆོས་སེམས་ཆེ་ཆུང་ད་ང་ཚོ་སྤྱི་ཚོགས་གོ་བདེ་བ་དེ་ནི་ཆོས་སེམས་བཟོ་རོགས། དད་པ་ཆེ་ཆུང་མི་གི་ཡག་བཙོག་བཟང་ངན་དེ་ཡོངས་སུ་རྫོགས་པ་དེ་སྐྱེ་བ་སྔ་མ་གི་དེ་ནི་འཕེན་བྱེད་ཀྱི་ལས་མི་འདྲ་བ་གི་འཕེན་བྱེད་དུ་རེད་བཟོ་རོགས། མ་རེད་མ་རེད། ངས་དང་པོ་བཤད་ངས་ཁྱེད་ཀྱི་ཉན་ཨ། ངས་འདི་མཚན་ཉིད་འདི་རྩོད་པ་བྱེད་ལས་ཀྱི་མིན་ཨ། བཤད་གྲྭ་ནི་རྩོད་པ་བྱེད་ལས་ཀྱི་མིན་ཨ། ཨ་རེད། རྩོད་པ་ང་གི་དྲ་གི་དྲ་གི་རྒྱལ་ཉོ་དེ་དེ། དེ་རེད། ང་ཚོ་ཚང་མ་གི་ད་ཁྱེད་ཚོར་ཁོང་ནང་ཆོས་ཀྱི་གཞི་བཞག་ཐོག་ནས་བཤད་ཡོང་ན་ང་འདྲ་ཚིག་གི་ན་ནང་ཆོས་ཀྱི་གཞི་བཞག་ཡིན་འགྲོ་མཁན་དད་པ་འོང་མཁན་ཚན། འོན་ཀྱང་རེད་ལ། དོགས་པ་ཚོ་ཅིག་དེ་མེད་ས་ཡིན་ན་ཀོ་ཆོར་བ་རེད། ད་ང་ཚོའི་ནང་ཆོས་གཞི་བཞག་གི་ཐོག་ནས་སྐད་ཆ་བཤད་ཡོང་ན་འཕེན་བྱེད་ཀྱི་ལས་སྨོན་ལམ་དབང་གིས་དེ་ནས་མི་ཚོ་ཅིག་དེ་གི་སེམས་ཁམས་མ་འདྲ་བ་དགེ་སེམས་ཆེ་ཆུང་འདྲ་མི་འདྲ་དེ་འཕེན་ཡོང་རེད་བཟོ་རོགས་ཡ། ད་ང་འཇིག་རྟེན་ཁ་ལ་དོགས་པ་བྱེད་ས་ཆེ་ཤོས་དེ་གཞན་དག་ཚན་རིག་གི་ལམ་ནས་ངས་གྲུབ་འབྲས་ཁྱེད་སྙིང་མ་དེ་རེད། ལྟ་མ་མྱོང་མི་ཤེས་རེད། རེད་དེ་ད་མི་གི་མི་རྒྱུད་ཀྱི་དབང་དུ་གཏོང་འོང་ནས་དེ་ཚོང་བཙལ་ལ། ད་མི་གི་མི་རྒྱུད་ལ་ཕ་མ་བུ་རྒྱུད་མི་རྒྱུད་ཡོངས་སུ་རྫོགས་པ་དེ་ཡང་ན་ཁྱེད་ཁྲམ་པ་གི་རྣམ་པ་ཅན་དེ་ས། ཡང་ན་སྡར་མ་གི་རྣམ་པ་ཅན་ཡིན་ས། ཨོ་སློབ་གསོ་མ་ཐོན་ན་ཡང་དེ་ཚོང་འདེགས་སོགས་ཀྱི་བོད་ཀྱི་ས་ཆ་ཁ་ཁ་ལ་བེད་སོང་ན་ཡང་། ཨོ་ཡ། ཆུང་ཆུང་སྐབས་ནས་ས་ཆ་ཁ་ཁ་ལ་བེད་སོང་ན་ཡང་དེ་གི་མི་རྒྱུད་དེ་ཕ་མ་དང་གཅིག་པ་གཅིག་རྐྱང་བསྡད་ཀྱི་མཁན་དེ་འདྲའི་མང་པོ་ཞིག་འདུག་བ། རེད། ཨོ་ཡ། ད་དེ་ཀླད་པ་ལ་འབྲེལ་བ་མེད་ན། ད་སྐྱེ་བ་སྔོན་མ་ཅན་འཕེན་བྱེད་དང་ལས་དང་སྨོན་ལམ་གཉིས་ལ་ག་འདྲ་ཞིག་འགྲེལ་བཤད་བྱེད་དགོས་རེད་ཟེར། ཨོ་ཡ། མི་རྒྱུད་ཀྱི་མི་དེ་ཡོངས་སུ་རྫོགས་པ་དེ། འཕེན་བྱེད་ཀྱི་ལས་དང་སྨོན་ལམ་གྱི་དེ་ནི་མི་དེ་གི་སེམས་ཁམས་དེ་འགྲོ་སྟངས་གཅིག་པ་དེ་ག་འདྲ་ཟེར་ནས་དེ་ནི་ཆགས་འགྲོ་དགོས་རེད་ཟེར། དེ་ཀླད་པ་ལ་ཡང་འབྲེལ་བ་ཡོད་རེད། ལས་བསོད་ནམས་ལ་ཡང་འབྲེལ་བ་ཡོད་རེད། གོ་ད་ངས་ཁྲིད་རེད། ད་ང་རང་ཚོ་རྒྱུ་འབྲས་ཀྱི་ཡིན་ནོ་ཚོ་ཚོགས་པ་མང་པོ་ཅིག་ལ་བརྟེན་ནས་གྲུབ་གི་ཡོད་རེད། གོ་ད་པ་སྨྱུ་གུ་ཡིན་ན་དེ་ཆི་ཟེར་ཆུ་ལུད་གྲོ་སོགས་མང་པོ་འཛོམས་གི་ཡོད་དགོས་ར། དེ་བཞིན་དུ་ད་ལྟ་ཁྱོད་ཀྱིས་ཟེར་རྒྱུ་དེ་ང་རང་ཚོ་རིགས་རྒྱུད་བསྟན་ནས་འོང་རྒྱུ་དེ་ཡང་ཁོ་རང་ཚོ་ཕ་མེས་ཀྱི་སློབ་གསོ་ལ་ཡང་གཏུག་དགོས་རེད། དེའི་གི་ནང་དུ་ཁོ་རང་གི་ཀླད་པ་ལ་ཡང་གཏུག་དགོས་རེད། དེའི་ནང་དུ་ལས་བསོད་ནམས་ལ་ཡང་གཏུག་དགོས་རེད། མ་གཏོགས་ཁོ་གི་ཐད་ཀྱི་དེ་ལས་ད་ཁྱེད་དེ་འདྲས་སོང་ཟེར་ན། ཐད་ཀྱི་དེ་འདྲས་སོང་ཟེར་ན་ད་ངས་བཤད་ཀྱི་འདུག་ད་ངས་བཤད་ཀྱི་འདུག་དེ་འདྲས་སོང་ཟེར་ན། འབྲེལ་བ་ཡོད་རེད། འོ་ཡ། ཀླད་པ་ལ་འབྲེལ་བ་ཐག་བཅད་དེ་ཀྱང་སེམས་ཀྱི་བཟང་ངན་རྫོགས་ཀྱི་དེ་མ་རེད། སེམས་ཀྱི་བཟང་མི་གི་སེམས་ཀྱི་བཟང་ངན་རྫོགས་ཀྱི་དེ་ཀླད་པ་ལ་བརྟེན་གྱི་གི་འབྲེལ་བ་མེད་ཟེར་ན། ལྟོས་ཀྱི་གི་འབྲེལ་བ་ཚོ་འོ་སོང་གི་ད་ག་ཆེ་གི་ཨ། ལྟོས་ཀྱི་གི་ནང་ཆོས་ཀྱི་གཞི་བཞག་ཐོག་ནས་སྐད་ཆ་བཤད་འོང་ན། ནང་ཆོས་གཞི་བཞག་ཐོག་ནས་ཁྱེད་སྐད་ཆ་ཤོད་ཤོག་ཨ། ད་ངས་ཁྱེད་ཉན་བསམ་འདུག་དེ་ན་མང་པོ་ཅིག་གི་ཇོ་རྒྱག་འདུག་ཇོ་མ་རྒྱག་ཨ་རེད། དེ་ནས་ཁྱེད་རྣམ་པ་ཚོས་རྗེས་མ་ལྟ་བསམ་གི་ཡོང་ན་འདི་དོ་ཁུར་གནོན་གི་རེད་བ། རེའུ་མིག་དོ་ཁུར་དམར་པོ་ནང་ལྟ་དེ་ཕར་མནན་བྱས་ཡར་འགྲིག་རྟགས་བཟོ་གི་རེད། ད་ནང་ཆོས་གཞི་བཞག་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་ན་ཁྱེད་ཀྱི་ཀླད་པ་ལ་འབྲེལ་བ་ཡོད་རེད། སེམས་ཁ་ལ་ལུས་རྨི་ལམ་དང་འབྲེལ་བ་ཡོད་རེད་གསུངས་ཐུབ་བ། ཨོ་ཡ། ད་དེ་རེད། བུ་སྤུན་ལྔ་ལ་བུ་སྤུན་ལྔ་ལ་ཨུ་རུ་ཁོ། ཚན་རིག་དང་རྒན་ངས་ཁྱེད་ལ་བལྟས་ཟེར་ཡ། ཚན་རིག་དང་ནང་ཆོས་ཁ་ཁ་བཤད་རྒྱུ་ཡོད་མ་རེད། གནས་ལུགས་ག་འདི་ཐོག་ལ་བབས་ན་དེ་རེད། ནང་ཆོས་ཚོ་ཅིག་དེ་ཚད་མ་རིག་པ་ཚོ་ཅིག་དེ་གནས་ལུགས་སྟེང་ལ་ཕབ་ཞིག་རེད་མ་གཏོགས་ཚན་རིག་དང་ཁ་ཁ་ལམ་ལུགས་ཁ་སོ་སོ་ཚོ་འགྲོ་བཞིན་མ་རེད་བ་རེད། ཨོ་ཡ། ང་ཚོ་གི་གནས་ལུགས་སྟེང་ལ་ཕབ་དགོས་ཀྱི་ཡོད་རེད་བ། ཕབ་འོང་དུས་ད་ཕབ་ཨེ་ཐུབ་མི་ཐུབ་དེ་གཞི་ནས་རེད་དེ། རེད་རེད་རེད། ད་རྒན་ཁྱེད་ཀྱིས་ད་ལྟ་ང་ལ་འགྲེལ་བཤད་འདི་འདྲ་འདྲ་ཚོ་རྒྱག་ཐུབ་བ། གཅིག་ལ་སྐྱེ་བ་སྔོན་མ་གི་ལུས་རྨི་ལམ་གི་འཕེན་བྱེད་ཀྱི། གཉིས་ལ་ཀླད་པ་གི་སེམས་ཀླད་པ་དང་འབྲེལ་བ་ཆེ་ཆུང་གི་དེ་འདྲའི་སོང་འགྲེལ་བཤད་རྒྱག་ཐུབ་བ། ཨོ་དེ་འདྲའི་འབྲེལ་བ་སོང་ཐུབ་བ། དེ་གཉིས་འཛོམས་གི་སོང་ཐུབ་བ། མ་མཐའ་ལ། མ་མཐའ་ཆ་གཅིག་དེ་འདྲའི་སོང་ཕ་མ་སློབ་གསོ། དེ་འདྲའི་འཛོམས་གི་སོང་ཐུབ་བ་ཡ། ད་ངས་དེ་ཁུ་རུ་ཁྱོད་རང་ར་རི་ཙམ་ཞིག་གི་མ་རེད། ད་དེ་ལ་བཤད་ན་མང་པོ་ཡོད་རེད། ཁུ་ཡུལ་ལ་ཡང་རང་ལ་ཡོད་རེད། དངོས་གནས་ད་ངས་ཁྱེད་ལ་དེ་སྐད་ཆ་བཤད་འོང་དུས། བུ་ཆུང་ངའི་ཕ་མ་དང་ཁ་ཁ་དྲིས་ཟིན་ན་ཡང་ཆུང་ཆུང་སྐབས་དེ་ཕ་མ་ཤེས་ཟིན་ན། བུ་གཉིས་ལྟ་བ་རྩ་དེ་རྦད་དེ་མི་འདྲ་ཁ་གཉིས་སྐྱེ་གི་གདའ་བ། ཨོ་ཡ། དེ་ཀླད་པ་གི་ཁོ་གཉིས་འགྲོ་སྟངས་ཁུ་ཁྲག་དེ་ཚང་མ་གཅིག་པ་རེད་དོ་རོ། ཡང་དེ་ཀླད་པ་སེམས་ཁམས་ལ་ཕར་ཁྲིད་འགྲོ་གི་ཡིན། ཀླད་པ་འོད་རྒྱག་གི་ཡིན་ཟེར་གི། ད་གནས་ལུགས་ཡོད་པ་ཚོ་སྐྱེ་གི་རོ། མ་རེད། མ་རེད། ཁ་བྲལ་དགོས་པའི་དངོས་གནས་རེད། ཁོ་རང་དྲི་བ་དྲི་འོང་དུས་བུ་སྤུན་ལྔ་ལ་ལྟ་བ་ལ་ཤུགས་གཅིག་པ་ཡིན་དེ་ས་ས་ནོ་ཁོ་ཤུགས་གཅིག་པ་ཡིན་དེ་ས་འདི་ཤེས་ཀྱི་ལས་ལ་ཁོང་གི་ཀླད་པ་དེ་ལུས་རྨི་ལམ་གཉིས་མཉམ་པོ་རྒྱབ་དེ་ཁོ་ཡ། ད་ཕ་མ་གཉིས་ཀྱི་བུ་གཅིག་པ་ཡིན་ན། ཕ་མ་བཙལ་གྱི་བུ་གཅིག་པ་ཡིན། ཕ་མ་ཆུང་ཆུང་སྐབས་ནས་ཤེས་སུ་དང་ཡིན་ན་ཡང་ཨ་རེད། བུ་གཉིས་དེ་ལྟ་བ་ལ་ཤུགས་རྦད་དེ་མི་འདྲ་བ་གཉིས་ཆགས་ཀྱི་གདའ་བ། ད་དེ་ལ་འགྲེལ་བཤད་ག་འདྲ་བྱེད་ག་འདྲ་བལྟ་གི་ཡིན་ཟེར། ཨོ་ཡ། ཕ་མ་གཅིག་བུ་གཅིག་པ་ཡིན་ངེས་ཁི་རྩ་བ་ནས་ཁས་མ་ལེན། ཕ་གཅིག་ལ་ཕ་མ་གཉིས་ལ་ད་དེ་ཆེ་གི་ང་ཚོ་གི་ཕ་མ་གཅིག་ཟེར་བ་དེ་རིགས་རྒྱུད་གཅིག་པ་བཤད་དགོས་རེད་མ་གཏོགས་མཚན་ཉིད་ཀྱི་རིག་པ་གཞི་བཞག་ཐོག་ནས་སྐྱེ་བ་སྔ་མ་འགའ་ཕྱི་མ་འགའ་དེ་དུས་ནམ་ཡང་གོ་བརྡ་འཕྲོད་མ་རེད་ང་ཚོ་སེམས་ལ་ཨ། རེད་རེད་རེད། ཁ་ཚོན་གྱི་ཆེད་དུ་དེ་རིང་གི་མི་མིང་ཟིག་ཏུ་ཁྱེད་ཁ་ཚོན། ཁྱེད་ཁ་ཚོན་བཤད་གྲྭ་གཙོས་དེ་རིང་འདི་ལ་ཁྲིན་ཏུའུ་ལ་ཡོང་ག་ཅིག་གོ། ཁ་ཚོན་རྩོད་པ་བྱེད་མཁན་དེ་ཁྱེད་རེད་ཟིག་ཏུ་མ་རེད་ཟིག་ཏུ་སྨྱོན་པ་རེད་ཟེར་རེད། ད་ཅི་ཚུགས་པ་གི་ངོ་མ་ཟེར་རེད། ཚན་རིག་གི་འགྲོ་སྟངས་ནི་འདི་རེད་ཨ། ཚན་རིག་གི་འགྲོ་སྟངས་ནི་སྨྱོན་པ་རེད་ཟེར་རེད་ཆོག་ངོ་མ་རེད། ཚད་མ་འགྲོ་སྟངས་ཚད་མ་རིག་པའི་འགྲོ་སྟངས་ཡིན་ན་མེད་ཟེར་གི་རེད་ཁོ། མེད་ཟེར་གི་རེད་དེ་རེད། ཁ་ཚོན་རྩོད་པ་རྒྱག་མི་དེ་ད་རེས་མེད། ཨོ་དེ་ཟེར་གི་རེད་བ། དེ་སྐྱེ་བ་སྔ་མ་འགའ་རང་གི་ཐོག་ནས་སྐྱེ་ཡོང་གི་འདུག་བ། ང་ཚོའི་འགྲོ་སྟངས་དེ་རེད་བ། མེད་ཟེར་གི་མ་རེད། ཁ་ཚོན་རྩོད་པ་རྒྱག་ཟེར་དུས། འདི་ཚར་རེད་ཟེར་རེད་བ། སྤྱི་ཚོགས་ཁང་ལ་མ་སོང་སྐད་ཆ་ཤོད་དོ། མ་མ་སྐད་ཆ་གཉིས་པ་མེད་ཟེར་གི་ཡོད་རེད་བ་ཁོ། ཁྱོད་ལོ་20 ཁྱོད་ལོ་གཞོན་དུས་སྐབས་སུ་གི་ཕ་མ་དེ་ད་ལྟ་གི་ཕ་མ་ཁས་ཨ་ལེན། ཁས་ལེན། ང་ཁྱོད་ཕ་མ་ཡོད་པ་ཁས་ཨ་ལེན། ཕ་མ་ཡོད་པ་ཁས་ལེན། ཁས་ལེན་ན་ཁྱོད་གི་ཁ་ཚོན་གི་ཕ་མ་དེ་ད་རེས་ཕ་མ་ཁས་ཨ་ལེན། ཁ་ཚོན་གི་ཕ་མ་དེ་ད་རེས་ཁྱེད་ཕ་མ། ཁས་ལེན་རེད་མ་རེད། ཚད་མ་རིག་པ་གཞི་བཞག་བཤད་ཆོག་མ་རེད། སྤྱི་ཚོགས་ཁང་འགྲོ་དུས་སྤྱི་ཚོགས་སྐད་ཆ་བཤད་གི་རོ། རེད་རེད་རེད། མ་རེད། དེ་ཁས་ལེན་རེད། གནས་ལུགས་བཤད་གི་རེད་ཟེར་ད། གྲོགས་པོ། ཆོས་བཤད་ནང་དུ་ནང་པ་ཟེར་ན་ཕར་བཞག་རྒྱུ་ཅིག་དང་ཚན་རིག་པ་ཟེར་ན་ཚུར་བཞག་རྒྱུ་ཅིག་མེད་ཟེར་ད། གནས་ལུགས་སྐད་ཆ་སུ་ལ་ཡོད་ན་དེ་བཤད་གི་རེད་ཟེར་ད། དེ་འདྲ་ཡིན་དུས་ཁྱེད་རང་གི་ཚན་རིག་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ན་ངའི་ཕ་མ་ཡིན་ཟེར་གི་ཡོད་རེད། གནས་ལུགས་བཤད་གི་རེད། གནས་ལུགས་བཤད་ཡ། གནས་ལུགས་བཤད་ཡ་ན་གནས་ལུགས་བཤད། ཕ་མ་ཡིན། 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 ད་ལྟ་མ་ཡིན་ཟེར་དགོས་པའི་རྒྱུ་མཚན་ཅི་རེད། ཕ་མ་ཡིན། ནང་ཆོས་ཀྱི་བཤད་སྟངས་ན་མ་རེད་ཟེར་གི་མ་རེད་ཟེར་གི་རེད། དེ་རེད། ད་ནང་ཆོས་ཀྱི་བཤད་པ་དེ་བདེན་པ་མ་རེད་ཟེར་ར། ནང་ཆོས་ཀྱི་བཤད་པ་དེ་གནས་ལུགས་མ་རེད་ཟེར་ར། མ་རེད། གནས་ལུགས་མཐུན་ང་མ་རེད། ད་ཁོ་གཉིས་གནས་ལུགས་བཤད་གི་མེད། མ་རེད། གནས་ལུགས་བཤད་ཡ། མ་རེད། ང་རང་ངོས་ནས་ཡིན་ན། ནང་ཆོས་ཡིན་ན་ར་ཚན་རིག་ཡིན་ན་ར་གནས་ལུགས་དང་མཐུན་ན་ནང་ཆོས་ཡིན་ན་ཁས་ལེན་གི་ཡོད། རེད། གནས་ལུགས་དང་མ་མཐུན་ན་ནང་ཆོས་ལ་ཁས་ལེན་གི་མེད། དེ་རེད། གཙོ་བོ་དེ་ཡིན་ངེས། གང་ལྟར་ཁྱོད་གཉིས་ཀྱིས་ནང་ཆོས་ཁས་ལེན་གི་ཡོད་དམ་ལེན་གི་མེད། གནས་ལུགས་དང་མཐུན་ན་གནས་ལུགས་དང་མཐུན་ས་ནི་ནང་ཆོས་ཡ་ཁས་ལེན་གི་ཡོད། ཚན་རིག་ཡ་ཁས་ལེན་གི་ཡོད། གནས་ལུགས་དང་མ་མཐུན་ན་ནང་ཆོས་ཡ་ཁས་ལེན་གི་མེད། ཚན་རིག་ཡ་ཁས་ལེན་གི་མེད། ཚན་རིག་པ་གཅིག་ནི་ལས་རྒྱུ་འབྲས་མེད་པ་ཁས་ལེན་རེད། ནང་ཆོས་ཀྱི་ལས་རྒྱུ་འབྲས་ཡོད་པ་ཁས་ལེན་རེད། དེ་གཉིས་འགལ་བ་རེད། ཁྱོད་ནང་ཆོས་དང་ཚན་རིག་པ་གཉིས་ཀ་ཅི་འདྲ་ཁས་ལེན་གི། ང་རང་ཆོས་དང་མི་ཆོས་གཉིས་ཀ་མཉམ་དུ་གནས་ཐུབ་པ་རེད། ངས་ཁྱོད་དྲི་བ་གཅིག་ཚན་རིག་པ་ཚོ་གཅིག་དེ་མཐའ་གཅིག་ཏུ་ནང་ཆོས་ཁས་མི་ལེན་མཁན་མ་རེད་གོ། མ་རེད་མ་རེད། ཁོ་དྲི་དུས་ག་ཉན་ན་དེ་ཁས་ལེན་གི་རེད། ཁྱོད་ཚན་རིག་པ་དང་ནང་ཆོས་གཉིས་ཀ་ཁས་ལེན་ཟེར་ར། གནས་ལུགས་ཁོ་ལ། གནས་ལུགས་ཁོ་ལ། དེ་མེད་ངས་དེ་མེད། དེ་མེད་ན་ཁྱོད་འགྲོ་ཚར་ར། མ་རེད་མ་རེད། ནང་ཆོས་ཀྱི་ཡིན་པ། ནང་ཆོས་ཀྱི་ནང་ཆོས་ནས་མ་ར་བྱས་ནས་གནས་ལུགས་དང་མཐུན་པ་ཅིག་ཡིན་པ་ཡིན་ན་ངས་ཁས་ལེན་གི་ཡོད་རེད། ཡོད་མ་རེད། གཉིས་ཀ་འགྲོ་ཆོག་གི་རེད། གཉིས་ཀ་འགྲོ་ཆོག་གཉིས་ཀ་འགྲོ། ཆུ་དང་མེ་གཉིས་ཀ་ནང་དུ་གནས་ཆོག་ནང་ཆོས་ནང་གི་ཚན་རིག་པ་ལ་འདི་ཡོད་ཟེར་ལས་ཀྱི་ལྟ་གྲུབ་ཚང་མ་དྲི་དུས་གང་ཉན་ན་དེ་རྗེས་སུ་འགྲོ་དགོས་རེད། མེ་གཉིས་ཀ་མཉམ་དུ་གནས་ཆོག་གནས་མི་ཆོག་གནས་མི་ཆོག་ར། དེ་ནང་ཆོས་དང་གི་ཚན་རིག་པ་གཉིས་ཀ་གཉིས་ཀ་མ་དེ་འདྲ་ཡིན་གཏན་ནས་མ་ཆོག་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་མ་རེད། མཐུན་ས་ཡང་ཡོད་རེད། མི་མཐུན་ས་ཡོད་རེད། མ་རེད། ནང་ཆོས་ནང་གི་ཚན་རིག་པ་གི་ཡིག་ཆ་ཚན་ཚན་དེ་དང་མ་དེ་རིང་གྲུབ་འབྲས་གང་ཉན་ན་དེ་སང་ཉིན་ཁས་ལེན་གི་རེད། ཁོ་རང་གི་དན་གྲངས་ག་རེ་ཡོད་ན་དེ་ཡིན་གི་ཡོད་རེད། གང་དེ་ཉན་ན་དེ་ཁས་ལེན་གི་རེད། དེ་ཡིན་ན་ཚན་རིག་པ་ལས་མ་འོངས་པ་ཡོད་མ་རེད་བ། ཡོད་རེད་ཡོད་རེད། ཚན་རིག་པ་ལས་མ་འོངས་པ་ཡོད་མ་རེད། ཡོད་རེད། དེ་ནང་ཆོས་པ་ལས་མ་འོངས་པ་ཟེར་གྱི་མ་རེད། ཚན་རིག་པ་ལས་རྒྱུ་འབྲས་ཁས་ལེན། ཚན་རིག་པ་ལས་རྒྱུ་འབྲས་ཁས་ལེན། ཡོད་མ་རེད་འདི་ད། ད་མ་ཟད་ད་མ་ཟད་ཚན་རིག་པ་ལས་རྒྱུ་འབྲས་ཁས་ལེན། ཚན་རིག་པའི་ཉོ་ཨ། གཉིས་ཡོད་མ་རེད། གཉིས་ཡོད་མ་རེད། ཚན་རིག་པ་ལས་རྒྱུ་འབྲས་ཁས་ལེན། ད་ལན་བསྟན། གཉིས་ཡོད་མ་རེད། རེད་མི་རེ་བཞིན་ཡིན་ཨ། གཉིས་ཡོད་མ་རེད། ཚན་རིག་པ་ལས། ཅུང་ཙེ་གུ་རུ་ཨ། ཅུང་ཙེ་གུ་རུ་ཅན། ད་མི་རེ་རེ་ཡིན། ཁྱེད་གཉིས་འོ་འདྲ་མ་རྒྱག་རྒན་ཁྱེད་གཉིས། ངས་ཅིག་བཤད་རེད། རེད་རེད། རྒན་ཁོང་གཉིས་ད་ག་རེ་རེད། ང་ཚོ་གི་ཆོས་ལ་དད་པ་ཡོད་མེད་ཟེར་གི་མ་རེད། ཁོང་འདྲ་ཡིན་ན་ལྟ་བ་དེ་ཤེས་གི་ཡོད་མ་རེད། ཁོང་གི་དེ་ད་བགྲོ་གླེང་བཟོ་བསྡད་གི་ཡོད་རེད་བ། ཁོང་གི་ཆོས་དད་པ་ཡོད་ན་འདྲ་མེད་ན་འདྲ་ང་ཚོ་དོན་དག་ཡོད་མ་རེད་བ། དྲང་མོ་བཤད་ན་སོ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 ་རེད་བ། དེ་ཡིན་དུས་རྒན་ཁོང་དེ་རྒན་ཁོང་ལུས་ཡོད། ང་ཚོ་ཚང་མ་གཙོ་དུ་བཀོད་པ་ཅིག་རེད་བ། དེ་ཡིན་དུས་ཚང་མ་ད་ལྟ་དོ་སྣང་བྱས་བསྡད་ཡོད་རེད། ཆོས་ལུགས་ཟེར་ཡ་དེ་ད་ཚན་རིག་པ་གཉིས་མཐུན་པོ་རེད་དེ་ཡོད་རེད་ཟེར་བཤད་གི་ཡོད་རེད་བ། ངས་མ་རེད། ངའི་རེ་བ་ཟེར་དགོས་ན་ངའི་དོན་དག་རྡོག་རྡོག་དེ། ང་རང་ཚོ་ཚེ་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ཡོད་པ་དེ་དངོས་ཡོད་གནས་ཚུལ་དང་མཐུན་པའི་ར་སྤྲོད་བྱེད་ཀྱི་རེ་བ་ཆེན་པོ་རེད། ལྷག་པར་དུ་ངས་རེ་རེ་བཞིན་ཡིན་ཨ། རེ་རེ་བཞིན་ཡིན། ད་ངས་ནམ་རྒྱུན་དེ་འདི་འདྲའི་ཁྲོམ་ནང་ལ་མི་ཚང་ཚང་མ་ལ་དེ་འདྲའི་བཤད་གི་མེད། ཁྱེད་རང་འདྲ་པོ་ཡིན་ན་གུ་ལོང་དེ་འདྲའི་ཅིག་བཅོ། ཆེད་ལས་པ་དེ་འདྲའི་ཅིག་ཡིན་ཙང་དེ་སྒང་ནས་ང་ཚོ་དང་མ་འདྲ་བ་གི་ཅིག་གོ་བ་རྡོག་རྡོག་ཅིག་རང་མྱོང་གི་སྟེང་ནས་བཤད་ཡ་ཡོད་རེད། རེ་བ་དེ་འདྲའི་རྒྱབ་ཅིག་ཁོ་ལ་དེ་བཏང་ཡོད་རེད། ད་ངས་ལས་རྒྱུ་འབྲས་ཡོད་པའི་རྒྱུ་མཚན་གཙོ་བོ་དེ་ག་ནས་ད་ཁྱོད་ལ་ཐད་ཀ་ཐད་ཀ་བཤད་ཟེར་ར། རེད། དེ་ཅི་རེད་ཟེར་ན་ཁྱོད་ད་ལྟ་ཕ་ཡུལ་ནས་འདི་ནས་བྱོན་དགོས་པའི་རྒྱུ་མཚན་གཙོ་བོ་རེད། དེ་གོ་ཁྱོད་ལས་རྒྱུ་འབྲས་ཡོད་པའི་འདི་འདྲ་བྱོན་ན་རེད་མ་གཏོགས་ལས་རྒྱུ་འབྲས་མེད་ན་ཁྱོད་རྩ་བ་ནས་འདི་ནས་བྱོན་དགོས་གི་མ་རེད། གོ་བདེ་བ། ལས་རྒྱུ་འབྲས་ཡོད་པའི་རྐྱེན་ལ་བརྟེན་ནས་ཁྱོད་མ་འོངས་པ་གི་མདུན་ལམ་གི་ཆེད་དུ། མ་འོངས་པ་ཟེར་གྱི་དེ་གྲུབ་ཚར་ནས་བཟུང་སྟེ་ལས་རྒྱུ་འབྲས་གྲུབ་ཚར་རེད། གོ་བདེ་བ། མ་འོངས་པ་ཟེར་ནས་གྲུབ་ཚར་ནས་བཟུང་སྟེ་ལས་རྒྱུ་འབྲས་གྲུབ་ཚར། ཁྱོད་མ་འོངས་པ་གི་མདུན་ལམ་གི་ཆེད་དུ་ཁྱོད་གྲུབ་ཚར། ད་ཁྱོད་དེ་ལས་འཇོག་དེ་ཏག་ཏག་རེད། རེད་རེད། དེ་མ་འོངས་པ་བྲིས་ཡོད་ཚར་ནས་བཟུང་སྟེ་ལས་རྒྱུ་འབྲས་ཁས་ལེན་ཚར། རེད་རེད། ཁྱོད་རང་དེ་ལས་ལོ་བཅུ་པ་ལས་རྒྱུ་འབྲས་ཟེར་གྱི་རྡོག་རྡོག་མ་ཅིག་ཡོད་ནི་མ་རེད། དངོས་གནས། རེད། ལས་རྒྱུ་འབྲས་མེད་ཚེ་ན་ཕ་མ་ལ་དྲིན་ལན་རྒྱག་དགོས་ཡོད་མ་རེད། དངོས་གནས་མོ་རང་ཕ་ཡུལ་ང་འདི་ལས་ཡོད་རེད། མོ་རང་ལས་ཡོད་རེད། རེད། དེ་དེ་འདྲས་ཀྱི་རེད། ཁོ་མོ་རང་ལས་ས་མེད་པ། མོ་རང་ལས་ས་མེད་པ། མོ་རང་ཕ་ཡུལ་ནས་ཁྲིན་ཏུའུ་ཡོང་བ་ལས་ས་ཡོད་མ་རེད་དེ། ཁོ་མོ་རང་ང་མཉམ་དུ་ལས་ཡོད་རེད་ཁྲིན་ཏུའུ། མོ་རང་ལས་མ་རེད། ངེད་ཚོ་ རྒན་ཁོང་སངས་རྒྱས་ཀྱི་རྫོགས་ས་རེད། ལས་རྒྱུ་འབྲས་རྫོགས་བྱས་ཏེ་རྒྱུ་སྔོན་ནས་སོང་ནས་འབྲས་བུ་ཕྱི་མ་དེ་ལ་རྫོགས་དགོས་ཡོད་ས་མ་རེད་གོ། ད་རུང་ལས་རྒྱུ་འབྲས་ཡོད་མེད་རྫོགས་བྱས་ཏེ་ཁས་ལེན་མི་ལེན་རྫོགས་བྱས་ཏེ་མི་གཞི་བཞག་བཟོ་ནོ་ལས་རྒྱུ་འབྲས་ཁས་ལེན་དགོས་པའི་རྒྱུ་མཚན་རེད་དེ་ངས་ཁྱོད་བཤད་རེད་མ་གཏོགས། རླངས་འཁོར་འདི་ནས་འོང་དགོས་པའི་རྒྱུ་མཚན་དེ་འདྲ་ངས་ཁྱོད་བཤད་གི་མེད། ད་རུང་ང་རང་ཚོ་དེ་མ་རེད། ང་ཚོ་དེ་འདྲ་ག་རེ་རེད་ཟེར་ན་རྣམ་ཤེས་གཙོ་བོ་རེད། ང་རང་ཚོ་ལས་རྒྱུ་འབྲས་བསགས་ཟེར་བ་དེ་གཞན་དག་ད་བསགས་མེད་པ་རྣམ་ཤེས་དེ་ལ་བསགས་གི་རེད་པ། མྱོང་བ་དེ་རྣམ་ཤེས་དེ་མྱོང་དགོས་རེད་པ། ངས་མང་པོ་ཤེས་གི་མི་འདུག་ཡིན་ན་ཡང་ཕྱི་རོལ་གི་ལས་རྒྱུ་འབྲས་མེད་ཟེར་བ་དང་། ད་དེར་ང་ལ་དགོས་པའི་རྒྱུ་མཚན་ཕན་ཡོན་ག་འདྲ་ཡོད་ཟེར། ད་ཁྱོད་ཚོ་སྐད་ཆ་ཅིག་བཤད་ནས་བཟུང་སྟེ་ཁོས་དགོས་པ་དང་ཕན་ཡོན་ཡོད་དགོས་ར། ད་དེ་རེད། དེ་ཅིག་ཤེས་རོགས་ལ། དེ་ཅིག་ཤེས་རོགས་ལ། མ་རེད། རེ་རེ་བཞིན་ཡིན་རེད། རེ་རེ་བཞིན་ཡིན། ཁྱོད་རེ་བ་ཡིན། རྣམ་ཤེས་མེད་ཟེར་བ་དེ་ལ། རྣམ་ཤེས་མེད་ཟེར་བ་དེ་ལ་ཁྱོད་ཡང་ན་རྣམ་ཤེས་མེད་པ་ལ་སྒྲུབ་བྱེད་ཅིག་དང་། རྣམ་ཤེས་ཡོད་པ་ལ་གནོད་བྱེད་ཅིག་ཡོད་དགོས་རེད། དེ་མདོར་བསྡུས་ནས་བཤད་རོགས་བྱེད། རེད་རེད། ངའི་རྒྱུ་མཚན་འདི་རེད། དཔེ་བཞག་ན་དེ་རིང་ངས་དེ་བ་ཐེངས་དང་པོ་ངས་ལྟ་བ་ཞིག་ཡོད་མ་རེད། ངས་དྲི་བ་བཀོད་ཡོད་རེད་བ། རེད་རེད། དྲི་བ་ག་རེ་ཟེར་ན་ངའི་རེ་བ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྣམ་ཤེས་ཡོད་ན་ཡོད་སྟངས། ཚེ་སྔ་ཕྱི་ཡོད་ན་ཡོད་སྟངས་དེ་ང་ཚོ་མི་ནག་དེ་ཚོ་ལ་གོ་བདེ་མོ་ཅིག་སྐད་ཆ་རྡོག་རྡོག་ཅིག་བཤད་པ་གི་གོས་ལོག་དམར་པོ་གྱོན་གི་ཆེད་ལས་པ་ཁྱེད་རང་ཚོ་ལ་འབྲེལ་བ་བརྒྱབ་པ་རེད། རེད་བ། གཙོ་བོ་དེ་རེད། དངོས་གནས་དེ་རེད། རེད་བ། འདྲ་གི་མ་རེད་བ། ང་ཚོ་ཡིན་ན་ཅིག་བཟའ་ཚང་སོང་བ་འདྲ་པོ་ཚོང་རྒྱག་འདྲ་པོ་དེ་འདྲ་ཡོད་རེད། ཁྱེད་རང་ཚོ་དེ་མིན་པ་ཆེད་ལས་ཀྱི་ཁོ་རང་གི་རེད་བ། ཚེ་སྔ་ཕྱི་དང་ལས་རྒྱུ་འབྲས། ཚེ་འདི་གཙོ་བོ་མ་ཡིན། ཚེ་ཕྱི་མ་གཙོ་བོ་ཡིན། ལས་རྒྱུ་འབྲས་ནང་གཙོ་བོ་ཡིད་ཆེས་ཅན་ཡིན། དེ་སྒང་ནས་སློབ་སྦྱོང་བྱས། དེ་སྒང་ནས་ང་ཚོ་ལ་ཅིག་གོ་བ་ལེན་བདེ་པོ། ང་ཚོ་སློབ་སྦྱོང་བྱེད་ཡག་གི་དེ་འདྲའི་གོ་སྐབས་ཡོད་མ་རེད་བ། ལྷག་པར་དུ་ཁ་སང་དེ་རིང་དྲ་ཐོག་ནས་དེ་འདྲའི་སྐད་ཆ་མང་པོ་བཤད་ཡོང་ཙང་ཀླད་པ་ནང་དེ་འདྲའི་གི་ཅིག་གད་སྙིགས་འདྲ་པོ་ཅིག་འཚང་གི་ཡོད་རེད་བ། གད་སྙིགས་གཙང་སེལ་བྱེད་ཡག་གི་བསམ་བློ་ཡག་པོ་ཅིག་ཡོང་ཡག་གི་རེ་བ་བརྒྱབ་པ་རེད། དེ་ནས་ཁྱེད་རང་ཚོ་ངའི་ལྟ་བ་དེ་རེད་ཟེར་དེ་བརྒྱབ་པ་ཡིན་ན། ཡོད་མ་རེད། གཙོ་ངས་སྐད་ཆ་བཤད་ཡག་གི་དགོས་པ་ཟེར་དགོས་ན་རྒྱུ་མཚན་ཟེར་ཡག་དེ་རེད། ཁྱོད་ཀྱི་རེ་བ་དེ་རེད་ངས། ཡིན་ན་ཡང་ཁྱོད་རྣམ་ཤེས་མེད་ཟེར་ནས་ཁས་ལེན་ཚར་རེད། རེད་རེད་རེད། མེད་ཟེར་ནས་ཁས་ལེན་ཚར་དུས་དེ་ལ་མེད་པ་ལ་སྒྲུབ་བྱེད་ཅིག་དང་ཡོད་པ་ལ་གནོད་བྱེད་ཅིག་ཡོད་དགོས་རེད་ཟེར། དེ་ནི་ཤེས་དགོས་རེད། གནོད་བྱེད་ག་འདྲས་བཏང་ཡོད་རེད་ཟེར། དེ་ནས་ད་ལྟ་ངས་གནོད་བྱེད་གང་ངོ་མ་བལྟས་པ་ཡོད། རྣམ་ཤེས་མི་འདུག་ཟེར། གཙོ་བོ་ནུས་པ་ཚང་མ་དེ་ཀླད་པ་ཁོ་ན་ལ་བརྟེན་ནས་གྲུབ་ཀྱི་འདུག་ཟེར་བ་དེ་ངའི་གནོད་བྱེད་གཙོ་བོ་དེ་རེད། གཙོ་བོ་དེ་དེ་རེད། དེ་རྒྱུ་མཚན་ཅི་རེད། དེ་རྒྱུ་མཚན་ནི་མྱོང་བ་མང་པོ་ཅིག་བཤད་པ་ཡིན་པ་དེ་རེད། ཀླད་པ་ལ་སྐྱོན་ཞུགས་ཚར་དུས། དེ་ཀླད་པ་ལ་སྐྱོན་ཞུགས་ཚར་དུས་དེ་དབང་པོ་ཞུགས་ཚར་དུས་དེ་ཅི་ཁ་རུ་བསྟན་མེད་རེད། རེད་ལ། རྣམ་ཤེས་མི་འདུག་ཟེར་བ་ཙམ་གྱིས་ཕན་མ་རེད། མ་རེད་མ་རེད། མེད་པ་ལ་རྒྱུ་མཚན། དཔེ་ཆ་ན་ང་རང་ཚོ་རེད་ཨ། འཇིག་རྟེན་འདིའི་སྒང་ལ་རྐང་པ་མེད་རྒྱུ་ཡོད་རེད། ལག་པ་མེད་རྒྱུ་ཡོད་རེད། དེ་བསམ་བློ་དྲན་པ་ཚང་མ་ཁོ་རང་གི་ཁོ་རང་ནུས་པ་ཆ་ཚང་ཡོད་རེད། ཡིན་ན་ཡང་ཀླད་པ་མེད་རྒྱུ་མགོ་མེད་རྒྱུ་གི་ནུས་པ་ཅན་གྱི་འཇིག་རྟེན་མི་འདུག་ཟེར་གྱི་ཡོད་རེད། དཔེར་ན་ང་ཚོས་མགོ་མེད་མི་ཡོད་རེད། ཁྱོད་ལག་པ་འདིའི་སྟེང་དུ། ལག་པ་འདི་ཐད་ཀར་སྐྱེས་སོང་བ་ཡིན་ན་ཡང་ཁྱོད་ཚེ་སྲོག་ལ་སྐྱོན་ཤོར་བའི་ཉེས་པ་ཡོད་མ་ངེས་པ་ཡོད་མ་རེད། ངེས་པ་ཡོད་མ་རེད། ཡིན་ན་ཡང་ཁྱོད་ཀྱིས་འདི་ནི་ཁོག་ཅིག་བཙུགས་ཅིག་བཙུགས་སྟངས་ཅིག་མ་རེད་སོང་བ་ཡིན་ན་ཁྱོད་ཐད་ཀར་འགྲོ་རྒྱུ་གི་ལས་ཉེན་ཁ་ཡོད་རེད། ཡོད་རེད། ཡིན་ན་ད་དེའི་དུས་སུ་ད་ནི་ཀླད་པ་གི་ངོ་མ་གི་ཀླད་རྩ་གི་ས་ཆ་དེ་འདི་ན་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཁྱོད་རང་འདི་ཐད་ཀར་གྱི་ཁོ་གྱི་བཙུགས་སོང་བ་ཡིན་ན་འདི་ན་མེད་པ་རེད་འགྲོ་ར། དེ་ཚེ་སྲོག་སྐྱོབ་འགྲོ་རྒྱུ་ཨ་ཡོད་ཁས་ལེན། ཡོད་རེད་ལས་ཁས་ལེན་རྒྱུ་ཡོད་རེད་ལས། དེ་རྒྱུ་མཚན་གྱིས་ད་འདི་ན་ཀླད་པ་འདི་ན་ཡོད་རེད། ངས་དེ་ཟེར་གི་ཡོད་མ་རེད། ཀླད་པ་དང་སྲོག་གཉིས་གཅིག་ག་བཞག་ཡོད་མ་རེད་ད། དེ་ཚེ་སྲོག་ཟེར་ཡ་དེ་ཁོ་རང་གི་ཡོང་ཁྱིམ་ལ་འགྲོ་ཡོད་རེད་བ། དེ་ང་ཚོ་ཤེས་ཤེས་གི་མ་རེད་བ། རེད། ད་ཡང་ཁྱོད་ཨ་འདྲ་རེད་ཚ་དེ་ལས། ཚེ་སྲོག་ཟེར་གྱི་དེ་ཚོར་སྣང་ཅིག་ལ་གྲུབ་པ་རེད། ཚེ་སྲོག་ཟེར་གྱི་དེ་ཚོར་སྣང་ཅིག་ལ་གྲུབ་པ་རེད། ག་རེ། ག་རེ་ག་རེ་མ་ཟེར། ལུས་པོ་ཚང་མ་ལ་ཡིན། ལུས་པོ་འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད། ཚོར་སྣང་། ཚོར་སྣང་ཧ་མ་གོ་འདུག་ཚོར་བ། ཚོར་སྣང་། ཚོར་སྣང་ཅིག་ལ་ཚེ་སྲོག་ཟེར་བ་དེ་འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད། དེ་དྲན་པ་ཅིག་ལ་གྲུབ་པ་རེད། དྲན་པ། དྲན་པ་ཅིག་ལ་གྲུབ་པ་རེད། དྲན་པ་ཅིག་གྲུབ་པ་རེད། ད་དེ་ཚང་མ་ཁྱོད་ཀླད་པ་ནས་ཡོད། ད་ཁྱོད་འདི་ན་མ་རེད་མ་རེད། ཁྱོད་དེ་ཚང་མ་ཀླད་པ་ནས་ཡོད། དེ་ཀླད་པ་ཡིན་ནའི་འདི་ལ་ཁོ་ཚོ་གི་སྐད་ཆ་དེ་དབང་པོ་ཤོར་རྒྱུ་རེད། རྒྱུ་མཚན་ཅི། དེ་ཀླད་པ་གི་རྩ་འབྲེལ་བ་ཡོད་རེད་ཟེར་གོ། ཀླད་པ་རྩ་འབྲེལ་བ་ཡོད་རེད། ཀླད་པ་གི་རྩ་དང་འདི་གཉིས་འབྲེལ་བ་ཡོད་རེད། དེ་ཀླད་པ་ལ་གནོད་འཚེ་རྩ་བ་ནས་མ་ཤོར་ན་འདི་ལ་གནོད་འཚེ་ཤོར་ན་དེ་དབང་པོ་ཤོར་དགོས་པའི་རྒྱུ་མཚན་ཅི་རེད། འོ་དེ་ཀླད་པ་རྩ་འབྲེལ་བ་ཡོད་རེད། ཡོད་རེད། དེ་ཆ་ཤས་ཡོད་རེད། དེ་ཁྱོད་ངས་ཅི་ཟེར། ད་ཁྱོད་ཁྱོད་རང་ཀླད་པ་གི་རྩ་ལ་འབྲེལ་བ་ཡོད་རེད་ཟེར་རེད་ལ། རེད་རེད། ད་ཀླད་པ་གི་རྩ་དེ་ལ་འབྲེལ་བ་ཡོད་སོང་ཡིན་ན། ད་དེ་ཚུགས་ཡ་ཡོད། ཀླད་པ་གི་རྩ་དེ་རྐང་པ་གི་སྟེང་དུ་ཡང་ཡོད་ར། ལག་པ་གི་སྟེང་དུ་ཡང་ཡོད་ར། དེ་ནས་ཅི་རྒྱུ་མཚན་ཅི་འདི་ན་ཡོད་དགོས་པའི་ངེས་པ་མེད། ད་ང་ཚོ་དེ་ཙམ་བྱས་རེད། དོ་དགོང་དེ་དང་དུ་ཡང་སྤྱི་བཏང་ང་ཚོ་རྗེས་མ་100%ཐམ་པ་མཇལ་ཡོང་རེད། ཡ། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་ཨ། ཡ། དེ་ནས་སང་ཉིན་ཡང་མཇལ་ཡོང་ཨ། དོ་དགོང་ང་ཚོ་དེ་ཙམ་བྱས། ཁྱེད་རྣམ་པ་ཚོ་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདོད་ན། འདི་དེ་རེ་སྤྲོད་དང་། ཁོང་ཚོ་ཤ་མེད་རེ་སྤྲོད་མ་རེད། ཡ། འདི་རྗེ་ཁྲི་ཁྲི་ཨ། སྤྲོད་སི་བློ་མི་འདུག